ཝའི། ང་ཚོ་དོ་དགོང་དགོང་དག་གི་མོ་པའི་ལེའུ་གསུམ་པ་དེ་འགོ་བཙུགས་གནང་ལྷན་རྒྱས། ལྷན་རྒྱས། ཕ་གི་ཡོག་ཅིག་གོ་ན་ཨ། ཡིག་ཁོང་ཚོ་ལྟོས་བྱས་ན། ད། ཨ་ནི། ལྷན་རྒྱས་ལ་ཡ་ག་རེ་ཟེར་ན་བསྐྱར་སྦྱོང་དུ་མ་སོང་ནས་རེད་པ། ལེའུ་གཉིས་པ་དེའི་ནང་ལ་ཡ་ལེའུ་གཉིས་པའི་མཇུག་མ་དེའི་ནང་ལ་ཡ་ང་ཚོ་ག་རེ་ཞུས་ཟིན་པ་རེད་ཟེར་ན། ཨ་ནི། རྐུབ་སྟོན་དེ། བསྟན་འཛིན། བསྟན་འཛིན་ཆོས་འཛོམས། ད་མི་ཚང་འདིའི་གནས་ཚུལ་ཐག་གཅོད་བྱས་ཚར་བ་དང་ཨ་ནི་མི་ཚང་འདིའི་ཨ་མ་ལགས་མནའ་མ། ཅོ་ཅོ། འོ་མ། ཁོ་ཚོ་མི་བཞི་གིས་སྒོ་འགྲམ་ལ་མར་ཐོན་རྗེས་ཨ་ནི་བསྟན་འཛིན་ཆོས་འཛོམས་ཀྱི་རྒྱབ་གཟུགས་ལ་བལྟས་རྗེས་ད་སྨོན་ལམ་བརྒྱབ་པ་རེད། བུ་ཁྱེད་རང་ལ་ཡ་ད་མ་འོངས་ཀྱི་ལམ་བུའི་སྒང་ལ་ཡ། ད་བར་ལ་ཡ་བར་ཆད་དེ་འདྲས་དང་དཀའ་ངལ་དེ་འདྲས་མ་འཕྲད་པ་ཤོག་ཁོ་ཚོ་མི་ཚང་འདི་གས་ཀྱིས་སྨོན་ལམ་བརྒྱབ་རྗེས་ད། རྒྱང་སྐྱོད་རྒྱང་སྐྱོད་སོར་བྱས་བྱས་བསྡད་ཡོད་རེད་པ། བསྟན་འཛིན་ཆོས་འཛོམས་འདི་ནས་ཡར་ཕྱིན་པ་རེད། ད་བསྟན་འཛིན་ཆོས་འཛོམས་ཕྱིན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 ་ག་གེ་སླེབས་པ་རེད་ཟེར་ན་ཨ་ནི། གྲོང་ཚོ་འདི་བརྒལ་བྱས་མེད་པའི་ལྷན་རྒྱས། གྲོང་ཚོ་འདི་བརྒལ་བྱས་ད། ས་ཐག་རྒྱུན་རིང་པོ་ཞེ་པོ་ཅིག་ཕྱིན་ནི་མི་འདུག་ཨ། དུ་བ་ལ་ཡ་གྲོང་ཚོ་གཞན་པའི་སླེབས་ཀྱི་ཡོད་མ་རེད། ད་དེའི་བར་དུ་ལ་ག་རེ་ཟེར་ན་ལྷན་རྒྱས། ཨ་ནི། ད་ང་ཚོ་དེའི་ངོས་འཛིན་བཞག་ན་ད་རེད། མི་མེད་ལུང་སྟོང་ཚོའི་སོར་དེ་འདྲ། མི་མེད་ལུང་སྟོང་། ད་དཔེ་མི་སྲིད་པའི་ག་རེ་ཟེར་ན། ཐག་རིང་པོ་དེ་འདྲ་ཅིག་ལ་ཡ། གནས་བསྡད་པ་རེད། ད་བསྟན་འཛིན་ཆོས་འཛོམས་འོ་དེ་དུས་ཙམ་པ། ད་བསྟན་འཛིན་ཆོས་འཛོམས་ག་རེ་ཟེར་ན། ཨ་ལས་སྟབས་ཡག་ག་ཅིག་ལ་ཡ་མི་ཚང་ཡག་ག་དེ་འདྲ་ཞིག་ཐུག་བྱས་རེད་པ། དེ་ང་རྒན་ལགས་ཀྱི་སྤྲད་མགྱོགས་དེ་གས་བྱས། ད་རྒན་ལགས་ཀྱི་སྤྲད་མགྱོགས་བག་ལེབ་དེ་གས་ད་རྔམ་ཅིག་ཅིག་མི་འདུག་ཟས་ཚར་གི་རེད་པ། ད་ཡིན་ནའི་ལས་མི་ཚང་དེ་ག་རེ་ཟེར་ན། དུ་བ་ལ་ཡ། རྩམ་པ་ལ་སོགས་པ་རེད་པ། འོ་དེ་འདྲ་སྤྲད་ཡོད་རེད་པ། ད་ལས་ཟ་ཡག་སྒང་ལ་ཡ་ལས་སེམས་ཁྲལ་ཡོད་མ་རེད། ད་གཙོ་བོ་ག་རེ་ཟེར་ན་བསྟན་འཛིན་ཆོས་འཛོམས་ལྷན་རྒྱས་ཀྱིས་ལས་མཁྱེན་གསལ་རེད། ལོ་20་ལྷག་ཙམ་ཅིག་མི་འདུག་རྦད་དེ་ཁོ་རང་རི་ནས་མ་བབས་པ་ད་རྦད་དེ་དགོན་པའི་ནང་ལ་འཚོ་བ་སྐྱེལ་བྱས་བསྡད་མགྱོགས་རེད། ད་དུ་བ་ལ་འགྲོ་མྱོང་ཁོ་རང་ཡོད་མ་རེད། ད་ས་ཆ་ངོ་ཤེས་ཀྱི་མ་རེད་པ། ད་དེ་དུས་ཙམ་པ་ཡར་ཕྱིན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 ་ད་ཕལ་ཆེར་ག་ཚོད་སླེབས་དགོས་རེད་ཟེར་ན་ཉིན་གུང་གི་ཆུ་ཚོད་11་དང་པོ་དུ་བ་ལ་ཡ། ད་དུ་བ་ལ་ཡ་ག་རེ་ཟེར་ན་ཨ་ཙི། ཉི་མ་ཚ་པོ་ཞེ་པོ་ཅིག་བཏིང་དགོས་རེད། ད་བཏིང་བྱས་ད་དུ་བ་ཅིག་ལ་ཡ་ཨ་ཙི། བསིལ་མར་ཅིག་ཁུག་བྱས་དུ་བ་ཅིག་ལ་ཡ་ཨ་ལས་ལྕང་མ་དེ་འདྲ་ཅིག་ཡོད་རོགས་བྱས་ན་འདི་འདྲ་ཅིག་འོག་བསིལ་འོག་ལ་བསྡད་རྒྱུ་བྱུང་ནི་ལས་ཨ་ལས་ལེགས་ཅིག་ག་རེ་ཟེར་ན་མོ་ཚ་བ་དེ་འདྲ་རྒྱབ་པ་མི་འདུག་ད་བསྟན་འཛིན་ཆོས་འཛོམས་རྦད་དེ་ག་རེ་ཟེར་ན་ཨ་ནི། ག་རེ་ཟེར་ན་གྲོད་ཁོག་ལྟོགས་ཀྱི་ཡོད་མ་རེད། ད་ལྷན་རྒྱས་དངོས་གནས་གཟུགས་པོ་དཀའ་ལས་ཁག་ཆེ། ད་འདི་གང་ཚ་བ་ཡོད་རེད་པ། ཚ་བ་ཡོད་རེད་པ། ད་དེ་འདྲས་འགྲོ་གི་ཡོད་རེད། ད་ཕྱིན་ཕྱིན་ཕྱིན་ཨ་ནི་ག་རེ་ཟེར་ན་དེ་དུས་ཙམ་པ་མི་བསྟན་འཛིན་ཆོས་འཛོམས་དགོན་པ་ནས་མར་རྒན་ལགས་ཀྱིས་མོ་ཊ་སྤྲད་མགྱོགས་ཡོད་མ་རེད་པ། མི་སོ་སོའི་རྦད་དེ་རྐང་ཐང་མ་ཁོ་རང་བརྟེན་བྱས་འགྲོ་རྒྱུ་རེད་པ། རྐང་པ་གཉིས་ལ་བརྟེན་བྱས། ད་ཕྱིན་ཕྱིན་ཕྱིན་ག་རེ་ཟེར་ན་ལྷན་རྒྱས་བསྟན་འཛིན་ཆོས་འཛོམས་འདི་འདྲས་ཅིག་སླེབས་རེད། བསྟན་འཛིན་ཆོས་འཛོམས་ཀྱི་ལ་དེ་འདྲས་ཅིག་སྒང་སླེབས་རེད། ད་ལ་དེ་ཡིན་གཅིག་མིན་གཅིག་རྒྱབ་དགོས་ངེས་རེད། ལ་དེ་ག་རེ་ཟེར་ན་གཡོལ་ཅིག་ཅིག་འགྲོ་ས་ཁོ་རང་ཡོད་མ་རེད། ཨ་ནི་གཞོགས་གཡས་ལ་ཕྱིན་ན་གཞོགས་གཡས་ལ་ཕྱིན་ན་ག་རེ་ཟེར་ན་ལྷན་རྒྱས་དེ་འདྲས་རེད། རྒྱུག་ཆུ་ཆེན་པོ་དེ་འདྲས། གཙང་པོའི་བཟོ་འདྲ་ཆེན་པོ་དེ་འདྲས། ད་གཙང་པོའི་ནང་མཆོངས་བྱས་རང་ཤི་རྒྱབ་པ་དང་གཅིག་པ་རེད་པ། གཞོགས་ཕར་ཕྱོགས་ལ་ག་རེ་ཟེར་ན་བྱེ་ཐང་། བྱེ་ཐང་། ད་བསྟན་འཛིན་ཆོས་འཛོམས་ཀྱིས་རི་ལ་དེ་རྒྱབ་མ་རྒྱབ་རང་རྒྱབ་རེད། ད་ལ་དེ་རྒྱབ་བྱས་ལ་དཀྱིལ་དུ་བ་སླེབས་དུས་ཙམ་པ་བསྟན་འཛིན་ཆོས་འཛོམས་ཀྱིས་ག་རེ་མཐོང་བ་རེད་ཟེར་ན། ལ་དེ་རྒྱབ་ཚར་བྱས་མར་བབས་སོང་ན་ད་ནགས་གསེབ་དེ་འདྲས་ཅིག་ནང་སླེབས་ཀྱི་ཡོད་རེད། ནགས་གསེབ་ཆེན་པོ་ཞེ་པོ་དེ་འདྲས་བཟོ་བ་མ་རེད་ད། རྒྱ་ཁྱོན་འདྲ་པོ་རེ་བྱེད་རྒྱུ་དེ་འདྲས། ཆེན་པོའི་མིན་པ་ཆུང་ཆུང་མིན་པ། ད་ཡིན་ནའི་རྐང་པ་གཅིག་པོ་ལ་ཡ་ནགས་གསེབ་དེ་ནང་ནས་མར་ཐོན་དགོས་བསམ་ན། ཨ་ནི་ཡག་སེ་འགྲོ་ཡ་ཡོད་རེད་ད་ལམ་ཁ། ད་འོ་དེ་འདྲས་ཟེར་རེད། ད་བསྟན་འཛིན་ཆོས་འཛོམས་ལ་དཀྱིལ་བསྡད་བྱས་ཨ་ནི། ད་ནགས་གསེབ་དེ་འདྲས་ཅིག་འདུག་ཨ་ཙི། ད་ཕ་གི་ནང་ལ་གཅན་གཟན་རེ་ཅིག་མེད་འགྲོ་ཨ་བསམ། ཞེ་ཉལ་སོར་བྱས་བྱས། ད་ཡིན་ནའི་ཐབས་ཤེས་ཡོད་མ་རེད་ད། ག་རེ་ཟེར་ན་ཕར་ཕྱི་བལྟས་ལོག་བྱས་དགོན་པར་ལོག་ས་ཁོ་རང་ཡོད་མ་རེད་པ། རྒན་ལགས་ཀྱི་བཀའ་ཁོ་རང་ཡོད་རེད་པ། ལོག་ཁོ་རང་ཡོད་མོག་འདུག་ཨ། ལོག་ཁོ་རང་མ་ཡོང་ཨ། དགོན་པའི་སྒོ་ཕྱོགས་ད་དགོན་པའི་སྒོ་ཕྱོགས་སྤང་ཨ་ལབ་རེད་པ། ད་ཕར་ལྟག་ལོག་རྒྱབ་བྱས་ལོག་ས་ནི་མེད་རེད་པ། ད་ཆགས་ས་བརྟེན་ས་ཡོད་མ་རེད། ཨ་ནི་རྒན་ལགས་ཀྱི་མངགས་ཆ་དེ་གས་དྲན་བྱས་རེད་པ། ཨ་ནི་དངངས་སྐྲག་ཚ་པོ་དང་དེ་འདྲའི་ཐུག་དུས་ཙམ་པ་སེམས་ནང་ལ་ཡ་རྩེ་གཅིག་སྒོམ་ཡག་དེ་སྒོམ་བྱས། སེམས་བརྟན་པོ་བྱས་བྱས་གནས་བྱས་སོ་སོ་ལམ་ཁ་ག་གེ་འགྲོ་དགོས་འདུག་ནས་ལས་རྒྱུགས་ཤིག་ད་འོ་དེ་འདྲས་ཅིག་གིས་ཨ་ནི། ག་རེ་ཟེར་ན་སོ་སོའི་སེམས་ནང་ལ་བརྟེན་ས་ཡོད་རེད་པ། ད་དུང་དུ་རྒན་ལགས་རྒན་ལགས་ངའི་འཕྲིན་ལས་ལགས་དང་རྒན་རྒྱ་མཚོ་ལགས་དང་ཕྱོགས་གཏོགས་ཡོད་རེད་པ། འོ་དེ་འདྲས་ཀྱི་ག་དྲན་བྱས། ཨ་ནི། ད་ང་དེ་འདྲས་ཅིག་ལ་སླེབས་ཚར་བ་རེད། ལས་ལ་གང་དགོས་མི་ཤེས། རང་སྣང་གང་ཤར་ཡོད་མ་རེད། གལ་སྲིད་ང་དངོས་གནས་ནགས་གསེབ་འདི་ནང་ནས་བྲོས་དུས་ཙམ་པ་དུ་བ་ལ་གཅན་གཟན་རིགས་སོགས་འདི་ཐུག་ང་ཟས་པ་ཆ་བཞག་ནས་ལས་ད་ང་རའི་ལས་རེད། ཐབས་ཤེས་ཡོད་མ་རེད། ད་རྦད་དེ་ལྐུགས་པ་ཨུ་ཚུགས་འཁོར་བྱས་བྱས་ད་འགྲོ་དགོས་ཁེལ་རེད། ད་ལ་དེ་རྒྱབ། ལ་མ་ག་རེ་ཟེར་ན་ལ་དེ་ཁྱད་མཚར་པོ་ཡོད་རེད་ད་ངེད་ཀྱིས། ང་ཚོ་སྤྱིར་བཏང་ངོས་ནས་བཤད་པ་ཆ་བཞག་ན་ག་རེ་ཟེར་ན་ལ་ཁ་ལ་མང་ཆེ་ག་རེ་ཟེར་ན་ལ་ཡར་རྒྱབ་དུས་ཙམ་པ་དཀའ་ལས་ཁག་པོ་ཡོད་རེད་པ། མར་བབས་དུས་ཙམ་པ་ག་རེ་ཟེར་ན་ཐུག་ལ་མར་བབས་འགྲོ་དུས་ཙམ་པ་ད་ལས་སླ་པོ་ཡོད་རེད་པ། ཡིན་ནའི་ལས་ལ་དེ་ག་རེ་ཟེར་ན་བསྟན་འཛིན་ཆོས་འཛོམས་ཀྱི་ངོས་ནས་བཤད་པ་ཆ་བཞག་ན་ལ་ཡར་རྒྱབ་འགྲོ་དུས་ཙམ་པ་ལས་སླ་པོ་བྱུང་བ་རེད། ད་ལ་མར་བབས་འགྲོ་དུས་ཙམ་པ། དཔེ་དཀའ་ལས་ཁག་པོ་བྱུང་བ་རེད། ག་རེ་ཟེར་ན་ལྷན་རྒྱས་ལ་མར་བབས་འགྲོ་དུས་ཙམ་པ་གཟར་པོ་ཡོད་པས་མ་ཚད་ལམ་ཁ་ཡོད་མ་རེད་པས། ལམ་ཁ་ད་ལ་དེ་སྒང་ལ་ཡང་ཡང་མི་འགྲོ་མཁན་ཡོད་མ་རེད་པ། ལམ་ཁ་ཡོད་མ་རེད་པ། དོ་བར་སྐྱོར་ས་དེ་འདྲ་གེ་གེ་ཡོད་མ་རེད། ད་བ་རི་སོར་གཅིག་ཤོར་ན་ཤོ་ཅིམ་སྐོར་ཤོར་སྐོར་ལ་ཞམ་མི་དོ་ཤི་གི་རེད་པ་དེ་འདྲས་ནི། ད་བསྟན་འཛིན་ཆོས་སྲུང་ཀ་ལི་ཀ་ལི་གོམ་པས་ཀ་ལི་ཀ་ལི་རྒྱབ་དེ་འདྲས་ཞིབ་ཅིག་འདྲས་ཤུགས་ཆེན་པོ་སྤོ་ནུས་གོ་བ་མ་རེད། ད་དོ་བར་ལ་སྐྱོར་ས་ཚད་ག་འདུག་རེད་ཚད་ཅེ། སྙིང་ཆར་ཤོར། ད་དེ་དུས་ཙམ་པ་གོ་ལོག་རེད་དེ་ཚོ་རེད། གོ་ལོག་རེད་དེ་ཚོ་ལས་ཁོན་དུ་བ་རེད། མ་གཞི་ཁོ་ནས་དེ་ཚོ་དུ་བ་ལ་མ་དེ་སྔོན་ལ་བཟོས་ཡོད་རེད་པ། ད་དེ་སྒང་ལ་ཡང་རྨའི་སྒང་ལ་མ་ཐོལ་པ་དེ་འདྲས་བཟོས། ད་གཞི་ནས་ལ་གཤམ་ལ་སླེབས་རེད། ལ་གཤམ་ལ་མར་སླེབས་དུས་ཙམ་པ་ད་ཕལ་ཆེར་ཆུ་ཚོད་ཨ་ནི་གསུམ་པ་བཞི་པ་ཙམ་ཟིན་མིན་འགྲོ་རེད། གསུམ་པ་བཞི་པ་ལྔ་པ་ཙམ་ཞིག་འོ་དེ་འདྲས་ཟིན་མིན་འགྲོ་རེད། ད་བསྟན་འཛིན་ཆོས་སྲུང་གིས་ཨ་ལས་ཡར་མ་འགྲོ་གོང་ལ་ཡ། མོ་རང་ལས་ག་རེ་ཟེར་ན་སེམས་ནང་ལ་ཡང་མ་བདེ་བ་ཞིག་བྱུང་བ་རེད། མ་བདེ་བ་བྱུང་རྗེས་ག་རེ་ཟེར་ན། ནགས་གསེབ་དེ་ནང་ལ་ཡང་མ་འགྲོ་གོང་ལ་ཡང་གལ་སྲིད་དངོས་གནས་གཅན་གཟན་རིགས་ཐུག་པ་ཆ་བཞག་ནས་ལས་ང་རང་ཁ་ལག་རེ་དེ་གའི་ཕར་རྒྱག་ཚད་ཟས་ཨ་ནི་དོན་དུ་ཡི་གེ་སླེབས་པ་ཆ་བཞག་ན་དངོས་གནས་རྐུབ་སྟོན་དུ་བ་ལ་ཡང་ད་དེ་ཟ་ཡ་མ་རག་པ་ཆ་བཞག་ན་རེད་པ། ཡོང་གི་མ་རེད། སྒྲོལ་དཀར་ལྷ་མོ་ལས་པའི་ཏོག་ཁོག་པ་སྟོང་པ་བྱས་བྱས་འགྲོ་ན་ཡོང་གི་མ་རེད། ད་མོ་བསྟན་འཛིན་ཆོས་སྲུང་ངོས་ནས་བཤད་པ་ཆ་བཞག་ན་ལ་གཤམ་ལ་མར་བབས་བྱས་ནགས་གསེབ་དེ་ནང་ལ་མ་འགྲོ་གོང་ལ་ཡང་ཟས་མགྱོགས་ཁ་ལག་ཆོག་མ་རེད་པས། ད་དེ་མོ་རང་གིས་ག་རེ་ཟེར་ན། སོ་སོའི་ག་རེ་ཟེར་ན་བསམ་བློའི་གྲ་སྒྲིག་ཡོད་པ་བྱས་བྱས་མི་ཚེ་ད་གོ་ཁོ་རའི་ནང་གི་ལྟོ་དུས་རྐུབ་སྟོན་གཅིག་ཡིན་ཨ་བསམ་ཨ་ནི་ཟས་པ་རེད། ད་ང་ཚོ་ནང་བཞིན་འདྲ་ཡང་དུ་མ་ལ་མི་འུ་ཐུག་མགྱོགས་ཞིབ་ཅིག་འདི་འདྲ་སོར་བྱས་རྐུབ་སྟོན་གྱི་ཁ་ལག་ཡིན་བསམ་གང་ག་ཟས་འདྲ་བྱས་ཡོད་མ་རེད། ད་མོ་རང་གྲོད་ཁོག་རྒྱགས་ཙམ་ཟས་པ་རེད། ད་འོ་དེ་ཟས་བྱས་ཨ་ནི་བསྟན་འཛིན་ཆོས་སྲུང་མོ་ཡ། སྒྲུང་འདི་ནང་གི་ནུས་པ་དང་པོ་དེ་སྟོན་གྱི་ཡོད་རེད་ད། ང་ཚོ་ལེའུ་དང་པོའི་ནང་ལ་ལྷན་རྒྱས་ལ་ཞུས་ཟིན་པ་རེད་པ། བསྟན་འཛིན་ཆོས་སྲུང་ལ་ཡང་ཐུན་མོང་མ་ཡིན་པའི་ནུས་པ་ག་རེ་ཡོད་རེད་ཟེར་ན་ད་མིག་མིག་རེད་པ། དེ་ནས་མོ་རྒྱབ་ཡ་སྒང་ལ་ཡ་རེད་པ། ད་མིག་དེ་ག་རེ་ཟེར་ན་ལྷན་རྒྱས་མིག་དེ་ད་མོ་རྒྱག་ཡ་དེ་འདྲའི་ལ་སོགས་པའི་སྒང་ཀླུ་རིགས་བཀྲ་བ་དེ་འདྲའི་ཡོང་ཡ་ག་རེ་ཟེར་ན་ཨ་ནི་མོ་རང་གི་བསོད་ནམས་རེད་ལ་ཚེ་སྔོན་མའི་བག་ཆགས་རེད་པ། ད་མོ་རང་སོ་སོའི་མིག་ཏུ་བལྟས་པ་རེད། ནགས་གསེབ་ཀྱི་མཐའ་ནས་བྱས་བྱས་ཡར་འཛུལ་སའི་དེ་ནས་བྱས་བྱས། ཕྱི་ལོགས་ལ་བལྟས་དུས་ཙམ་པ་གེ་གེ་མཐོང་ཡོད་མ་རེད། ནགས་གསེབ་དེ་ག་རེ་ཟེར་ན་ཁ་ཁུ་སིམ་པོ། མཚམས་རེ་མཚམས་རེ་དེ་བ་ལ་ཡ། བྱིའུ་ཆུང་ག་རེ་ཟེར་ན་བྱ་བྱིའུ་དེ་འདྲས་ཀྱིས་བྱིའུ་བྱིའུ་བྱིའུ་སྐད་རྒྱབ་པ་དེ་འདྲས། འོ་དེ་འདྲས་ཅིག་མ་གཏོགས་གོ་གི་ཡོད་མ་རེད། ཨ་ནི་ཡིན་ནའི་ལས་བསྟན་འཛིན་ཆོས་སྲུང་གི་ག་རེ་ཟེར་ན་ལྷན་རྒྱས་ད་ང་ཚོ་རྒྱ་སྐད་རྒྱབ་ན་第六感ཟེར་ར་མོ་རང་སོ་སོའི་སྣང་བ་དེ་ནང་ལ་ཡ། ད་ནགས་གསེབ་དེ་ནང་ལ་ཡ། འདུག་ཡ་བལྟས་ཡོང་དུས་ཙམ་པ་ནས་མ་བདེ་བ་ཅིག་དང་སེམས་ནང་ལ་དངངས་འཚབ་བཟོ་ཞིག་སླེབས་སྐྱེས་པ་རེད། ད་ཡིན་ནའི་ཐབས་ཤེས་ཡོད་མ་རེད་པ། ས་ཆ་དེ་སླེབས་ཚར་ནས་མེད་པ། ད་མ་འགྲོ་རང་འགྲོ་རེད་པ། ད་ཨུ་ཚུགས་སྐོར་རྒྱབ་ཕྱིན་པ་རེད། ད་ཡ་ཕྱིན་དང་པོ་ཡར་འཛུལ་དུས་ཙམ་པ་སྣང་དག་ཡོད་མ་རེད། ད་ག་ལེ་ག་ལེ་ག་རེ་ཟེར་ན་ལྷན་རྒྱས་ཨ་ནི་ནགས་གསེབ་ནང་ལ་ཡ་པས་བུར་ཡར་འཛུལ་གྱི་གོ་རིམ་འདི་ནང་ལ་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་གཞོགས་གཡས་གཡོན་གྱི་ལྕང་མ་ཀོ་ལོག་ག་རེ་ཟེར་ན། ཆེར་ཆེར་སྦོམ་རུ་སྦོམ་རུ། ཡལ་ག་དེ་ཚོ་རྦད་དེ་ཕར་རིང་རིང་རིང་། ཨ་ནི་ག་རེ་ཟེར་ན་ག་ལེ་ག་ལེ་གནམ་སུ་འདྲ་བཀབ་ཡོང་བྱས། ད་ག་ལེ་ག་ལེ་ག་རེ་ཟེར་ན་བསྟན་འཛིན་ཆོས་སྲུང་གི་ལོ་མ་དང་ལོ་མའི་བར་དུ་གི་ག་རེ་ཟེར་ན་འདི་གནམ་ཆུང་ཆུང་མཐོང་གི་ཡོད་རེད་པ། འོ་དེ་བལྟས་བྱས་ཨོ་ད་ས་རུབ་ཡོང་གི་ཨ་བསམ་པ་རེད། ས་རུབ་ཡོང་གི་ཨ་བསམ་པ་རེད། ད་བསྟན་འཛིན་ཆོས་སྲུང་ལ་ག་རེ་ཟེར་ན་ཧོ་དེ་བ་ལ་ཡ། ང་ཚོ་ནང་བཞིན་མ་འདུན་མ་མི་གྲོང་ཁྱེར་ནང་གི་སྤུ་གུ་དེ་ཚོ་ནང་བཞིན་ཕྱི་ལོགས་ལ་འགྲོ་དུས་ཙམ་པ་མོ་ཊ་དེ་ཚོ་བཏང་རྨོག་ཅན་དེ་ཚོ་བརྒྱབ་མིག་ཤེལ་ནག་པོ་དེ་ཚོ་གོན་དེ་བ་ལ་ཡོ་བྱད་དེ་ཚོ་གང་ག་ཁྱེར་འདྲ་ཡོད་མ་རེད་པ། ད་མེ་ཡོད་མ་རེད། བསྟན་འཛིན་ཆོས་སྲུང་ལ་མེ་སྤར་ཡག་ཡོད་མ་རེད། ད་ཡིན་ནའི་སྟབས་ཡག་ག་ཅིག་ལ་ཡ། དགོན་པའི་ནང་ལ་བསྡད་དུས་ཙམ་པ་ནས་གང་ག་བྱེད་མྱོང་ཡོད་རེད་པ། བྱེད་མྱོང་སྦྱང་མྱོང་ཡོད་རེད་པ། ད་འོ་དེ་འདྲས་བྱས་བྱས། མེ་ཡར་སྤར་ཡག་གི་ཐབས་ཤེས་དེ་འདྲས་ཤིག་བེད་སྤྱད་བྱས་ད་ཤིང་སྐམ་པོ་དང་དེ་འདྲས་འཚོལ་བྱས་མོ་རང་གིས་མེ་ཞིག་ཡར་སྤར་ཐུབ་ཙམ་བྱུང་བ་རེད། མེ་ཆུང་ཆུང་ཅིག་ད་དེ་འདྲས་ཅིག་ག་པར་སྤར་བ་རེད་ཟེར་ན་མོ་རང་སོ་སོའི་ངོས་ནས་བཤད་ན་ས་ཆ་ལྟེམ་ས་དེ་འདྲས་ཅིག་ལ་ཡ། རི་ཁུག་ཟེར་ནས་ལས་ག་རེ་ཟེར་ན་ཕ་བོང་དེ་འདྲ་ཅིག་གི་རྒྱབ་ལ་ཡ། ཕ་བོང་དེ་འདྲ་ཅིག་གི་རྒྱབ་ལ་ཡ། རེད་པ། ད་ལྷགས་པ་དང་དེ་འདྲ་མ་ཐེབས་བྱས་དེ་ནས་ད་ཅིག་ཡོང་བ་བྱ་བྱས་ནས་ལས་ལམ་སང་བཀག་ཐབས་བྱེད་ཡ་ཡོད་རེད་པ། འོ་དེ་འདྲ་བྱས་བྱས་མེ་ཆུང་ཆུང་ཞིག་སྤར་ད། དགོང་དག་དེ་བར་ལ་ཡ་གྲང་མོ་ཡོད་རེད་པ། ཞེས་ཞེས་ད་སྒྲོན་མ་ནུས། ད་དེ་དུས་ཙམ་པ་བསྟན་འཛིན་ཆོས་སྲུང་ཐེངས་མ་དང་པོ། མི་ཚེ་ད་གོ་ཁོ་རའི་ནང་ལ་ཐེངས་མ་དང་པོ་ད་དངོས་གནས་སེམས་གཏིང་ནས། སེམས་གཏིང་ནས། སྐྱོ་སྣང་ག་རེ་སྐྱེས་པ་རེད་ཟེར་ན་ད་ང་འཇིག་རྟེན་འདི་སྒང་ལ་ཡང་ཆགས་ས་བརྟེན་ས་མི་འདུག་ཨ། ད་ང་རང་གཅིག་པོ་རེད་ཤག་ཨ་བྱས་བྱས། འོ། ངའི་ཕ་མས་ང་གཡུག་བཞག་དགོས་དོན་ག་རེ། ངའི་རྒན་ལགས་ཀྱིས་ང་ད་ལྟ་མི་འདུག་ལོ་23མི་འདུག་ཨ་ནི་གསོ་སྐྱོང་བྱས་བཀའ་སློབ་གནང་། དེ་འདྲས་བྱས་བྱས་ད་གློ་བུར་ཐོལ་རྒྱག་ལ་དགོན་པ་ནས་ཕུད་དགོས་ཡ་ག་རེ། ཡང་མེད་ན་ང་བཀྲ་མ་ཤིས་པ་དེ་འདྲས་མིན་འགྲོ། ངའི་གཟུགས་མི་གང་ག་ལོག་ལ་ཡང་གནོད་སྐྱེལ་གི་མེད་འགྲོ། ང་ལྟས་ངན་པ་དེ་འདྲས་མིན་འགྲོ་བསམ་བསམ་བློ་འདྲ་མ་འདྲ་འཁོར་བྱས་ག་རེ་ཟེར་ན་ཨ་ནི། མི་ཚེ་ནང་གི་ཐེངས་མ་དང་པོ་སོ་སོས་སོ་སོར་དོགས་པ་ཟ་བྱས་ད། ག་རེ་ཟེར་ན། འགྱོད་པའི་མིག་ཆུ་ཟེར་ནའི་རེད། རེད་པ། འུ་ཐུག་གི་མིག་ཆུ་ཟེར་ནའི་རེད། འོ་དེ་འདྲ་བྱས་བྱས་ངུས་པ་རེད། བསྟན་འཛིན་ཆོས་སྲུང་ངུ་དགའ་པོ་དེ་འདྲ་མ་རེད་ད་ལྷན་རྒྱས། ད་དེ་དུས་ཙམ་པ་ཡོད་མ་རེད་པས། སྤུ་གུ་དེ་དཔེ་མ་སྲིད་པའི་སེམས་བཟང་པོ་བྱས། ཨ་ནི་དེ་པ་ལ་ཡ་ག་རེ་ཟེར་ན་སེམས་བཟང་པོའི་མི་གང་ག་ད་ག་རེད་པ། ད་སེམས་པ་མཁྲེགས་པོ་དེ་འདྲ་ཡིན་ན་མིག་ཆུ་རྡོག་ཙམ་ཐོན་གྱི་མ་རེད་པ། མོ་རང་སེམས་མ་གཞིའི་སྐོར་ནས་ད་ཆུང་ཆུང་སྐོར་ནས་རེད་པ། འོ་དེ་འདྲ་བྱས་བྱས་བཀའ་སློབ་ད་དེ་འདྲ་ཅིག་གནང་། མོ་རང་སོ་སོ་ལ་ག་རེ་ཟེར་ན་བསོད་ནམས་ཡོད་རྒྱུ་སྤུ་གུ་རེད་པ། སེམས་བཟང་པོ་དཔེ་མ་སྲིད་པའི་ཐུགས་སེམས་བཟང་པོ་ཡོད་རེད་པ། ད་དེ་འདྲ་སོང་ཙང་ཨ་ནི་སོ་སོས་སོ་སོ་དོགས་པ་སྐྱེས་བྱས་ད་མིག་ཆུ་ཤོར་བ་རེད། མིག་ཆུ་ཤོར་བྱས་ད་བསམ་བློ་ག་རེ་འཁོར་བ་རེད་ཟེར་ན། རྒན་འཕྲིན་ལས་ལགས་ཀྱི་སྐད་ཆ་བསམ་བློ་འཁོར་བ་རེད། གནས་བབ་ག་འདྲས་ཅིག་ལ་སླེབས་ནའི་ལས། ཨ་ནི་རྒན་ལགས་ཀྱིས་དང་པོ་གོང་ནས་མངགས་ཅིག་ཡོད་རེད་པ། སོ་སོའི་ཐོག་མའི་བསམ་བློ་དེ་མ་བརྗེད་པ་བྱེད། མ་དོར་བ་བྱེད། བསམ་བློ་དེ་པ་ལ་ཡ་ད་ག་འདྲ་མ་འདྲ་འདྲ་མ་འདྲ་དེ་འདྲས་མ་བཏང་བ་བྱེད། སོ་སོའི་སྔོན་མའི་བསམ་བློ་དེ་མ་བརྗེད་པ་བྱེད། ད་བསྟན་འཛིན་ཆོས་སྲུང་ངོས་ནས་བཤད་ན་སྔོན་མའི་བསམ་བློ་དེ་ག་རེ་ཟེར་ན། རྒན་ལགས་ཀྱི་བཀའ་བཞིན་སྒྲུབ་པ་བྱེད་བྱས། ཨ་ནི་ག་རེ་ཟེར་ན་ད་འཇིག་རྟེན་མི་ནག་གི་འཚོ་བ་དེ་འདྲས་འཚོ་བ་ཁྲོད་ལ་ཡ་གོམ་པ་སྤོ་དགོས་ཀྱི་འདི་རེད་པ་ད། ཨ་ནི་རྒན་ལགས་ཀྱི་བཀའ་ལ་ཡ་བཀའ་སྲུང་ཅི་སྒྲུབ་ཞུ་ཡ་དེ་མོ་རང་ཐོག་མའི་བསམ་བློ་དེ་རེད་པ། བསམ་བློ་གཞན་པའི་རྙོག་འཛིང་ཚ་པོ་ཅིག་ཡོད་མ་རེད། ད་དེ་འདྲས་བྱས་བྱས་རྒན་ལགས་ཀྱི་བསམ་བློ་དེ་གའི་སྒོམ་དེ་འདྲས་བྱས་ག་ལེ་ག་ལེ་ཨ་ནི་སེམས་མ་སྡུག་བབ་ལ་ཆགས་བབ་ཆགས་པའི་བཟོ་བྱས། ད་ཡིན་ནའི་དེ་འདྲའི་རེ་ཅིག་ལ་ཡ་བསྟན་འཛིན་ཆོས་སྲུང་གཉིད་ཕོག་ཡོང་གི་རེད། ད་ཉལ་དགོས་བསམ་ཉལ་མ་ནུས་བྱས་ད་དུ་བ་ལ་སྤྱང་ཀིའི་བཟོ་དེ་འདྲའི་ཡང་མིན་ན་དྲེད་མོང་བཟོ་དེ་འདྲའི་ཡོང་དུ་བ་ལ་ཧོབ་རྒྱག་དགོས་རྒྱག་ཅིག་གསོད་སོ་འདི་རྒྱག་མི་ངོ་བསམ། ཨ་ནི་དུ་བ་ལ་ཡ་ཚ་ཤོག་ཚ་ཤོག་ཟེར་མཁན་དེ་འདྲའི་ཡོད་པ་ཆ་བཞག་ད་ལྷན་རྒྱས་ང་ཚོ་གཞན་པའི་ལ་གནས་ཡོད་མ་རེད། ད་བསྟན་འཛིན་ཆོས་སྲུང་ནགས་གསེབ་མི་མེད་ལུང་སྟོང་གི་ནགས་གསེབ་དེ་འདྲའི་ནང་ལ་སོ་སོ་གཅིག་པོ་བསྡད་ཡོད་རེད། ད་ག་གི་ཚ་ཞིག་རེད། ད་གི་ཚ་ཅིག་ཞིག་ད་གི་ཚ་ཅིག་ཞེད་སྣང་ཚ་པོ་ཡོད་རེད་པ་ཁོར་ཡུག་དེ། ད་ཉལ་དགོས་བསམ་པོ་རེད། ཉལ་མ་ནུས་བྱས་ད་བསམ་བློ་ཕར་བཏང་ཚུར་བཏང་ད། ག་རེ་བྱེད་དགོས་ན་བསམ། ཨ་ནི་བསྟན་འཛིན་ཆོས་སྲུང་མོ་རང་གིས་ག་རེ་བྱས་པ་རེད་ཟེར་ན། དུ་བ་ལ་ཡ་ལོ་མ་དེ་འདྲས་ཡོད་མ་རེད་པས། ལྗགས་ལོ་ཟག་བསྟན་རྒྱུ་དེ་འདྲས། འོ་དེ་འདྲས་ག་རེ་ཟེར་ན་སྦག་སོག་བརྒྱབ་བྱས་མོ་རང་གི་མཐའ་ལ་ཡ། མཐའ་ལ་ཡ་འདུག་སྒོར་སྒོར་བཟོས་པ་རེད། སྒོར་སྒོར་བཟོས་བྱས་ད་འདི་མ་ཐག་ས་ལ་ག་རེ་ཟེར་ན་ཟུར་དུ་བ་ལ་ཡ་འདི་ག་རེ་ཟེར་ན་གཅན་གཟན་བཟོ་འདྲ་སོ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 འི་ཟུར་ལ་ཚུར་བཅར་ཡོང་གི་འདུག་ན་ལམ་སང་ཚུར་ཤོག་ཚུར་ཤོག་སྐད་རྒྱག་གི་རེད་པ། འདི་ལམ་སང་ད་ལས་སོ་སོ་བྲོས་དགོས་ན་སོ་སོ་ག་རེ་བྱེད་དགོས་ན་ཐབས་ཤེས་བཏང་ཡ་ཡོད་རེད་པ། འོ་འདི་འདི་གས་གང་ག་བྱས་བྱས་ཨ་ནི་བསྟན་འཛིན་ཆོས་སྲུང་སེམས་བབས་མ་བབ་ཆགས་ཡོད་མ་རེད། ད་ཡང་བསྐྱར་བྱས་ག་རེ་ཟེར་ན་འདི་འདྲས་ཤོག་ཡ་ཡོད་རེད། ལྟ་གི་ལྟ་གི་ལྟ་གི་ད་འདི་འདྲས་བྱས་བྱས་གཉིད་ཁུག་འགྲོ་གི་རེད། གཉིད་ཁུག་འགྲོ་གི་རེད། ད་གཉིད་ཁུག་བྱས་འགྲོ་དུས་ཙམ་པ་ཨ་ནི་གཉིད་ལམ་ནང་ལ་ག་གེ་སླེབས་པ་རེད་ཟེར་ན། གངས་རི་དེ་འདྲ་ཅིག་སྒང་སླེབས་བསྡད་པ་རེད་བསྟན་འཛིན་ཆོས་སྲུང་། གངས་རི་མཐོ་པོ་ཤུགས་དེ་འདྲ་ཅིག་སྒང་སླེབས་བསྡད་པ་རེད། གངས་རི་དེའི་སྒང་ནས་སུ་མཐོང་བ་རེད་ཟེར་ན། ད་དེ་ཕོ་ཡིན་ན་མོ་ཡིན་ན་དབྱེ་འབྱེད་ཤེས་ཀྱི་ཡོད་མ་རེད། གང་ལྟར་མ་ལྟར་གཟུགས་པོ་ག་རེ་ཟེར་ན་གླིང་གས་འདི་འོད་རྒྱག་གི་འོད་རྒྱག་གི་ཟེར་གོ་མ་རེད་ད། ཁྲ་ཆིག་པ་ཆིག་དེ་འདྲས་ག་རེ་ཟེར་ན་འདི་པ་ལ་ཡ་འདི་མེད་པའི་གླིང་གས་ཅ་ལག་ཏོག་ཙེ་ཏོག་ཙེ་འོད་རྒྱབ་མཁན་དེ་འདྲས་གཟུགས་པོ་ཁོ་རའི་སྒང་ལ་གང་ག་ཅ་ལག་དེ་འདྲས་རེད་ཤག་ཟེར་བ། འོ་གཉིད་ལམ་ནང་ལ་ཡ་མི་དེ་འདྲས་ཅིག་གིས། ཨ་ནི་ག་རེ་ཟེར་ན་བསྟན་འཛིན་ཆོས་སྲུང་དེ་དུས་ཙམ་པ་གངས་རིའི་ལ་གཤམ་ལ་བསྡད་ཡོད་རེད། ཡིན་ནའི་མི་དེ་ག་རེ་ཟེར་ན་གངས་རིའི་རྩེ་ལ་ཡོད་རེད། གངས་རིའི་རྩེ་ལ་ཡ་ཡོད་རེད། ད་གངས་རིའི་རྩེ་གི་མི་དེ་ག་རེ་ཟེར་ན་ཕ་གིའི་ཤར་ལྷོའི་ངོས་ཕྱོགས་ལ་བལྟས་བྱས། ཞལ་ཟུར་དང་སྐད་ཆའི་ཟུར་དཔེ་དེ་སྐད་ཐོག་ཆེན་པོ་ཤུགས་རྒྱག་གི་ཟེར་བ། བསྟན་འཛིན་ཆོས་སྲུང་གིས་གསལ་གསལ་ཏིང་ཏིང་གོ་གི་ཡོད་རེད། ད་ཡིན་ནའི་ལས་སྐད་ཆའི་ནང་དོན། སྐད་ཆའི་ནང་དོན་ཡང་སྙིང་ད་ཕ་གིས་ག་རེ་ཟེར་གི་ཡོད་ན་ཧ་གོ་གི་ཡོད་མ་རེད། ད་དེ་འདྲས་བྱས་བྱས་ཨ་ནི་གཉིད་ལམ་ནང་ལ་དེ་འདྲས་བྱེད་མི་བྱེད་མི་དེ་འདྲས་བྱེད་མི་དེ་འདྲས་ད་ཨ་ནི་བསྟན་འཛིན་ཆོས་སྲུང་མོ་རང་ལས་ག་རེ་ཟེར་ན་གཉིད་ལམ་ནང་ལ་རྦད་དེ་མར་གཏིང་ལ་འཛུལ་བྱས་ད་ག་རེ་ཟེར་ན་གཉིད་ལམ་ནང་གི་མི་དེ། བསྟན་འཛིན་ཆོས་སྲུང་ལ་ཡ་ང་ཚོའི་ག་རེ་ཟེར་ན་མི་ནག་གི་སྐད་རྒྱབ་བྱས་མི་སྐད་རྒྱབ་བྱས། བསྟན་འཛིན་ཆོས་སྲུང་ལ་ག་རེ་བཤད་པ་རེད་ཟེར་ན། ང་རང་ལ་ཡ་ལམ་བསྟན་མཁན་ཡིན། ལམ་བསྟན་མཁན། རང་མིང་ལ་ག་རེ་ཟེར་གི་ཡོད། ངའི་མིང་ལ་ཡ་བསྟན་འཛིན་ཆོས་སྲུང་ཟེར་གི་ཡོད། རང་གིས་ཉེས་པ་བྱེད་ཨ། རང་གིས་ཉེས་པ་བྱེད་ཨ། དེ་རིང་ནས་ཅི་བྱས་འགོ་བཙུགས་བྱས། དེ་རིང་ནས་འགོ་བཙུགས་བྱས། རང་གི་རྗེས་མའི་མི་ཚེ་ཧྲིལ་པོ་འདིའི་ནང་ལ་ཡ་དཀའ་ངལ་ཤུགས་ཆེན་པོ་དེ་འདྲས་དང་སེམས་ནང་ལ་རྦད་དེ་ད་སྐྱོ་པོ་ཤུགས་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་ང་ཉེས་པ་བྱེད་ཨ། ངས་རང་ལ་ཡ་ཅ་ལག་སྤྲད་དགོས། ཅ་ལག་ག་རེ་སྤྲད་པ་རེད་ཟེར་ན་ད་བསྟན་འཛིན་ཆོས་སྲུང་ལ་ཡ་དངོས་པོ་དང་པོ་དེ་སྤྲད་པ་རེད། ག་རེ་ཟེར་ན་ལྷན་རྒྱས་ང་ཚོ་དགེ་རྒན་གྱིས་བོད་ཡིག་རྒན་ལགས་ཀྱིས་འདི་འདྲས་དང་ཉི་མ་སློབ་ཚན་འདི་དང་འདི་ཚོགས་དུས་ཙམ་པ་སྨྱུག་མའི་ཟུར་གཅིག་ཉར་གི་མེད་པས་སྨྱུག་མ་འདི་འདྲས་ཅིག་བསྟན་འཛིན་ཆོས་སྲུང་ལ་སྨྱུག་མ་སྤྲད་པ་རེད། སྨྱུག་མ་འདི་ཡག་པོ་བྱས་ཉོར་ཨ། སྨྱུག་མ་འདི། སྨྱུག་མ་འདི་ག་རེ་ཟེར་ན་ད་དགོས་མཁོ་ག་རེ་ཡོད་རེད་ཟེར་ན། སེམས་ནང་ལ་ཡ། ད་དཔེ་མ་སྲིད་པའི་དངངས་འཚབ་བྱུང་། དཔེ་མ་སྲིད་པའི་ག་རེ་ཟེར་ན་ད་འདི། པ་དེ་ཞེད་སྣང་ཚ་པོ་དེ་འདྲ་ད་ཨ་འདྲ་བྱེད་དུས་ཙམ་པ། ད་ཆགས་ས་བརྟེན་ས་མེད་དུས་ཙམ་པ། ཨ་ནི་སྨྱུག་མའི་ནང་ནས། སྨྱུག་མའི་ནང་ནས་ངའི་མིང་བོས། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད་ལབ་འདྲ་འདུག་ག་ངའི་མིང་ལ་ཡ་རླུང་འཁོར་ཟེར་གི་ཡོད། རླུང་འཁོར། རླུང་འཁོར། རླུང་འཁོར་རླུང་འཁོར་ང་སྐད་གཏོང་དང་ངས་ཡོང་དགོས་སོ་ཟུག་ལ། དེའི་ནུས་པ་གཞན་པ་ཡོད་མ་རེད། ད་རྫུ་འཕྲུལ་བསྟན་ད་རྫུ་འཕྲུལ་སོང་ཁྲིད་བྱས་ག་རེ་ཟེར་ན་ཕྱིར་འགྲོ་ཡ་ད་དེ་འདྲའི་ནུས་པ་ཡོད་མ་རེད། ད་རྦད་དེ་གནས་སྐྱོ་པོ་ཞིག་དེ་འདྲ་ལ་ཡ་གྱར་ལམ་ཁ་སོང་དེ་ད་ད་ལྟའི་གནས་བབ་ལ་དཔེར་ན་ཆ་བཞག་ན་རེད་བ། ད་རྫུ་འཕྲུལ་སོང་ནགས་གསེབ་དེ་ནང་སླེབས་བསྡད་ཡོད་རེད་བ། ད་ནགས་གསེབ་ནང་ནས་ག་རེ་ཟེར་ན་འགྲོ་ཐུབ་ཀྱི་ཡོད་མ་རེད་བ། ནགས་གསེབ་ནང་ནས་དུང་ཏོ་ག་རེ་ཟེར་ན་ལམ་ཁ་དང་ནི་ལམ་ནོར་ཤོར་བའི་ཉེན་ཁ་ཡོད་རེད་པ། འོ་དེ་འདྲ་ཅིག་ད་སེམས་ནང་ནས་ད་གིན་དཔེ་མ་སྲིད་པའི་སྐྱོ་པོ་བྱས་ད་དེ་དུས་སུ་མ་དུང་ཏོ་དང་ཡོད་མ་རེད། བྱས་ཙང་ད་འདི་ཧ་གོ་ཙང་དེ་འདྲ་བྱས་བྱས་ལམ་བསྟན་ག་ཡོང་བ་རེད། མི་དེ་གཙོ་བོ་དགོས་མཁོ་ག་རེ་རེད་ཟེར་ན་རླུང་འཁོར་ཟེར་མཁན་དེ། ལམ་བསྟན་ཡག་གི་ལམ་བསྟན་ཡག་གི་ནུས་པ། ལམ་བསྟན་ཡག་གི། ད་འོ་དེ་འདྲས་བྱས་བྱས་ཨ་ནི་ག་ལེ་ག་ལེ་གཉིད་དྭངས་པ་རེད། ད་རྫུ་འཕྲུལ་སོང་གཉིད་ཚུར་དྭངས་ཡོང་དུས་ཙམ་པ་མངོན་སུམ་ཁོ་ར། བསྟན་འཛིན་ཆོས་གསུམ་སྐུ་རིམ་བསྒྲིགས་བྱས་དེ་པ་ལ་ཡ་ཨ་ནི་ག་རེ་ཟེར་ན་རྡོ་དེ་རྙེད་བྱས་རྒྱབ་རྡོ་དེ་རྙེད་བྱས་འདུག་གཉིད་ཤོར་བ། གཉིད་ཤོར་དེ་དེ་དུས་ཙམ་པ་ག་ལེ་ག་ལེ་སོ་སོའི་ཨམ་ཕྲག་ག་རེ་ཟེར་ན་སོ་སོའི་ཨམ་ཕྲག་ནང་དེ་སྐོར་རྒྱབ་བྱས་བཞག་སའི་འོ་དེ་ཨམ་ཕྲག་ནང་དེ་ལྟ་དུས་ཙམ་པ་སྐུ་རིམ་བསྒྲིགས་བྱས་ཧོ། དེའི་སྒང་དེ་ཏག་ཏག་སྨྱུག་མ་ཞིག་ཡོད་རེད། སྨྱུག་མ་དེ་ལྷན་རྒྱས་ག་གེ་ཡོད་མ་རེད། ད་དེ་པ་ལ་ཡ་འོད་རྒྱབ་འདི་སྨྱུག་མ་གཞན་པའི་དང་མ་འདྲ་ཅིག་འདུག་ལྟ་དུས་ཙམ་པ་སྨྱུག་མ་རང་། སྨྱུག་མ་རང་། དེ་ཧ་ལས་པའི་ཁྱད་ཆོས་དེ་འདྲ་དང་འོ་མ་འདྲ་བའི་དེ་འདྲ་རྣམ་པ་དེ་འདྲ་ཅི་ཡོད་མ་རེད། སྨྱུག་མ་རང་རེད་ད་དེ། སྨྱུག་མ་དེ་ལས་རིང་པོ་དེ་འདྲ་ག་ཡོད་མ་རེད། ད་བེག་ཏོང་བ་དེ་འདྲ་ཅིག་རེད། ཆུང་ཆུང་དེ་འདྲ་ཅིག་དེ་ག་རེ་ཟེར་ན་སྨྱུག་མ་ནམ་རྒྱུན་དང་མ་འདྲ་གི་ཁག་དབྱེ་བ་ཕྱེ་དགོས་ཡ་ག་རེ་ཡོད་རེད་ཟེར་ན། སྨྱུག་མ་དེའི་མཐིལ་ལ་ཡོད་མ་རེད། མཐིལ་ལ་ཡ་ཨི་ཁུང་ཡོད་རེད། ཨི་ཁུང་། ཨི་ཁུང་། ག་རེ་ཟེར་དགོས་རེད་ཟེར་ན་ད་རྒྱ་སྐད་བརྒྱབ་ན་གཞི་ཤིང་མ་རེད་དེ། སྨྱུག་མ་དེ་ཁོང་ཤིང་རེད། འོ་འདུག་སེ། ནང་སྟོང་པ་བྱེད་རྒྱུ་དེ་འདྲ། ཨ་ནི་མི་དེའི་མིང་ལ་རླུང་འཁོར་ཟེར་གི་ཡོད་ལབ་རེད་པ། འོ་དེ་འདྲས། ད་འོ་དེ་འདྲས་བྱས་བྱས་ཨ་ནི། བསྟན་འཛིན་ཆོས་གསུམ་ལ་ཡ། གཅིག་བྱས་ན། ཧོ། རྒན་ལགས་ར་དེ་འདྲ་གི་རོགས་པ་བྱེད་ག་བཏང་རྒྱུ་མིན་འགྲོ་ཨ་བསམ་དོགས་པ་རེ་བྱས་ཀྱི། ད་མི་ཕ་གི་འཚོལ་ག་འགྲོ་དུས་ཙམ་པ། ཧོ། རྙེད་ཀྱི་མ་རེད་པ། ཨེ་དོན་མེད་གོ་མེད་ལ་ཡ་རླུང་འཁོར་རླུང་འཁོར་ཟེར་ནས་ཡོང་མ་རེད་པ། མི་དེ་ཡོང་གི་ཡོད་མ་རེད། འགག་རྩའི་དུས་ལ་མི་འདུག་ད་དེ་འདྲས་བྱས་བྱས་བསྟན་འཛིན་ཆོས་གསུམ་གྱིས་ག་རེ་ཟེར་ན། འོ། སྨྱུག་མ་དེ་སོ་སོའི་སེམས་ནང་གི་ག་རེ་ཟེར་ན་ད་དཀའ་སོར་བརྩི་བྱས་རེད་པ། སྨྱུག་མ་དེ་ཡག་པོ་བྱས་བྱས་འདུག་སེ་ཟིན་བྱས་ག་ལེ་ག་ལེ་གཉིད་ཁུག་རེད། ད་གཉིད་ཁུག་བྱས་ག་རེ་ཟེར་ན། སྐད་ཞིབ་ཅིག་རྒྱག་གི་ཡོད་རེད་ཟུར་ལ་ཡ། སྐད་རྒྱབ་མཁན་སུ་རེད་ཟེར་ན་རླུང་འཁོར། རླུང་འཁོར་གྱིས། ཆོས་གསུམ། ཆོས་གསུམ། མགྱོགས་པོ་བྱེད། མགྱོགས་པོ་གཉིད་སོས་དང་། གཉིད་སོས་དང་། ད་ཡར་ལོངས། མགྱོགས་པོ་བྲོས། མགྱོགས་པོ་བྲོས། ད་ཆོས་གསུམ་ག་ལེ་གཉིད་སད་སད་བྱས་ག་རེ་ཟེར་ན་བསམ། མགྱོགས་པོ་བྲོས། མགྱོགས་པོ་བྲོས་ཟེར་མཁན་ཨམ་ཅོག་དེ་འདྲས། ཨམ་ཅོག་ནང་ལ་ཡ་སྒྲ་དེ་འདྲས་ཅིག་གོ་གི་རེད། ཨམ་ཅོག་ནང་སྒྲ་དེ་འདྲས་ཅིག་གོ་གི་རེད། ད་ཆོས་གསུམ་མགྱོགས་མགྱོགས་ག་རེ་ཟེར་ན་ཅ་ལག་རེ་དེ་ག་དུབ་སོགས་རྒྱབ་གནས་ཚུལ་རེ་ཅིག་ག་རེ་ལྷག་ཡོད་ན་བསམ་དུས་ཙམ་པ། ཨ་ནི་ལྷན་རྒྱས་མངོན་སུམ་ཁོ་རང་ཆོས་གསུམ་གྱིས་དང་པོ་མཐོང་ཡོད་མ་རེད་ད། ཡིན་ནའི་ལས་མོ་རང་གི་སྣང་བ་ནང་ལ་ཡ། གཞོགས་གཡས་ཡིན་ན་གཞོགས་གཡོན་ཡིན་ན་ཐག་མི་རིང་སའི་ས་ཆ་དེ་ཅིག་ལ་ཡ། ད་མི་ཡིན་ན་འདྲེ་ཡིན་ན་གཅན་གཟན་ཡིན་ན་གང་ལྟར་མ་ལྟར་དངོས་པོ་དེ་འདྲ་ཅིག་ག་ལེ་ག་ལེ་སོ་སོའི་གཟུགས་ལ་ཡ་ཚུར་བཅར་ཡོང་གི་ཡོད་མེད་སོ་སོའི་ཚོར་སྣང་ཤུགས་ཆེན་པོ་བྱུང་བ་རེད། བསྟན་འཛིན་ཆོས་གསུམ་ཞེད་བྱས་ད་བྲོས་འགྲོ་གི་རེད། ད་ག་འདྲ་ཟེར་ན་ནགས་གསེབ་ནང་བྲོས་འགྲོ་དུས་ཙམ་པ་ཚ་ཤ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 ་རྒྱབ་རྒྱབ་ཀྱི་དངོས་པོ་ཡིན་ན་ད་ག་རེ་ཡིན་ན་འོ་མི་ཡིན་ན་འདྲེ་ཡིན་ན་འོ་དེ་ལས་མདོ་ཚ་ཤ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 ་འཐེན་དགོས་རེད། ད་དེ་དུས་ཙམ་པ་ག་རེ་ཟེར་ན་རླུང་འཁོར་ཟེར་མཁན་དེ་ཧོ། ཁ་ཕར་གཞོགས་གཡོན་ངོས་ཕྱོགས་ལ་ཡ། གཞོགས་གཡོན་ངོས་ཕྱོགས་ལ་བྲོས་རྒྱུགས། གཞོགས་གཡོན་ངོས་ཕྱོགས་ལ་བྲོས་རྒྱུགས། ད་གཞོགས་གཡོན་ངོས་ཕྱོགས་ལ་བྲོས་འགྲོ་དུས་ཙམ་པ། ཨ་ནི་བསྟན་འཛིན་ཆོས་གསུམ་ཡ་ཙི་བྲོས་བྱས་ཏག་ཏག་ཁོ་རྐང་པའི་འོག་ལ་ཡ། པ་དེ་ཨ་ནི། ས་དེའི་སྒང་ལ་ཡ་རྐང་པ་བཙུགས་མ་ཐུབ་བྱས་མར་ཟགས་པ་རེད། ཟགས་བྱས་ག་རེ་ཟེར་ན་ལྷན་རྒྱས་ཏག་ཏག་འཇའ་ལོ་དེ་འདྲ་ཡོད་མ་རེད་པས། ང་ཚོ་ག་རེ་ཟེར་ན་ལྕང་མའི་ནས་ལྕང་མའི་ཕར་ཚུར་ཕར་ཚུར་ཡལ་ག་བཏང་བཞག་རྒྱུ་དེ་འདྲ་འོ་དེ་འདྲ་ཅིག་སྒང་ལ་འཁོན་པ་རེད། དེ་འདྲ་ཅིག་སྒང་འཁོན་དུས་ཙམ་པ་འོ་དེ་དུས་ཙམ་པ་བསྟན་འཛིན་ཆོས་གསུམ་གྱིས་གསལ་པོ་མཐོང་པ་རེད། ནགས་གསེབ་ད་གའི་ནང་ལ་ཡ་ད་གིན་མོ་རང་རྒྱབ་ལ་ཡ་སྦྱིན་པ་བཏང་ཡོང་མཁན། ཨ་ཅེ་མ་རང་ག་ཅིག་ཨ་ཅེ་མ་རང་ག་ཅིག་སྐྲ་རིང་པོ་ཤོག་དེ་འདྲ་མེད་པ་བྱས། ཡིན་ནའི་བུ་མོའི་ད་ག་རེ་ཟེར་ན་ང་ཚོ་བུད་མེད་ཀྱི་སྐྲ་རིང་ཐུང་དེ་ག་ཚོད་བྱས། འོ་གྲོ་ཐུ་རུ་མོ་ལི་དགོས་ན་ག་པར་ལི་དགོས་ན་སྐྲ་རིང་པོ་བྱས། རྦད་དེ་མ་རང་ག་གཟུགས་ལིང་སྐོར་ར་སྒང་ལ་རྦད་དེ་ག་རེ་ཟེར་ན་དམར་མོ་སུ་འདྲ་ཁྲག་འདྲ་རེད་ཤག་ཟེར་བ། ད་བསྟན་འཛིན་ཆོས་གསུམ་གྱིས་འོ་མ་ནས་ཅིག་གང་གསལ་པོ་རྒྱབ་ཅིག་མཐོང་གི་རེད། ད་དེ་བུ་མོ་ཡིན་པ་ལམ་སང་ཧ་གོ་གི་རེད་པ། ཨ་འདི་ཚེ་ཆེ། གློ་བུར་ཐོལ་རྒྱག་དེ་འདྲ་ཅིག་ལ་བརླག་པ་རེད་པ། ད་ཆོས་གསུམ་བརླག་པ་རེད་པ། ད་སྟབས་མ་ལེགས་པ་ཅིག་མི་གའི་ཟ་ཕི་གི་སྐྱོར་བཞག་ཡོད་རེད་པ། སྐྱོར་བྱས་བཞག་དུས་ཙམ་པ་དེ་འདྲ་ཚེ་ཆེ་ལྟ་གི་ཡོད་རེད། ལྟ་གི་ཡོད་རེད་ག་པར་ཏོ། ཆོས་གསུམ་རྦད་དེ་ཞེད་བྱས་དེ་འདྲ་མཐོང་མ་ཐེངས་མ་དང་པོ་རེད་པ། ཞེད་བྱས། སྐད་སྐོར་རྒྱབ་ནུས་ཡོད་མ་རེད། དེ་འདྲའི་རི་ཅིག་ལ་ཡ་ཨ་ནི་མདུན་དུ་བ་ཅིག་ལ་ཡ་ཕྱིན་པ་འདྲ་འདུག་ག་ད་ད་ཅི་འཇུས་སོང་། མར་བབས་པ་མར་བབས་སུ་ཡོད་མ་རེད། ཡར་སྒང་ལ་འཛེགས་པ་ལག་པ་སྙེབ་སུ་ཡོད་མ་རེད། ད་དེ་འདྲས་བྱས་བྱས་མོ་རང་ཀུ་ཀྱོག་ར་ཞིབ་ཅིག་བཏང་། སྟབས་མ་ལེགས་པ་ཅིག་མི་གེ་ཏག་ཏག་སེ་དེའི་སྒང་ཟག་པ་འདྲ་འདུག་ག་གོས་མ་ཐུབ་བྱས་བྱས་སྟབས་ཡག་ནས་ལྷན་རྒྱས་ཐག་འདྲས་བྱས་བྱས་ཐོབ་ཤུགས་ཡོད་མཁན་དེ་འདྲས་མ་རེད། ད་མི་གེ་བག་སེ་ཟག་པ་རེད། ཟག་བྱས་སྟོད་གའི་ལེགས་ཏེ་ན་ཚ་བཏང་པ་རེད་ད། ད་ན་ཚ་བཏང་བྱས་མོ་རང་ག་འདྲས་ཅིག་ལ་སླེབས་བསྡད་པ་རེད་ཟེར་ན་ཧོ། བྲག་རོང་དེ་འདྲས་ཅིག་ནང་སླེབས་བསྡད་པ་རེད། བྲག་རོང་དེ་འདྲས་ཅིག་ནང་། ད་བསྟན་འཛིན་ཆོས་སྲུང་གིས་རྒྱབ་ལ་ཡང་བསམ་བློ་བཏང་བྱས་འདི་བྱས་བྱས་ད་སྒྲུང་འདི་ཚོ་ག་རེ་ཟེར་ན་ལྷན་རྒྱས་ཆོས་སྲུང་གི་མེད་པས། ཆོས་སྲུང་། ཨོ་ད་དེ་ད་འདྲ་ཞུ་ནི་ཡོད་མ་རེད་ལས་ལྷོད་ལྷོད་བྱས་ཟེར་ན་ཨ། བསྟན་འཛིན་ཆོས་སྲུང་ད་ནི་དེ་དུས་ཙམ་པ་ག་གེ་སླེབས་བསྡད་པ་རེད་ཟེར་ན། ནགས་གསེབ་དེ་ནང་ལ་ཡང་གནས་མགྱོགས་བྲག་རོང་དེ་འདྲ་ཅིག་ནང་སླེབས་བསྡད་པ་རེད། བྲག་རོང་དེ་ནང་ལ་ཡོད་མ་རེད་པས་ལྷན་རྒྱས། གཞོགས་གཡས་གཡོན་ལ་རྡོ་བཀྱག་འདུག་ཟེར་བ་རྡོ་བཀྱག་མིས་བཟོས་མགྱོགས་རྡོ་བཀྱག་རྡོ་བཀྱག་འདི་བཟོ་གོ་མ་རེད་ད། ང་ཚོ་ལྕགས་ཀྱི་སྐས་འཛེག་དང་འདི་ལག་པ་འཆང་ས་ཡོད་མེད་དང་འདི་བཟོ་གོ་མ་རེད་ད། རྡོ་བརྐོས་རྦད་དེ་རྡོ་བརྐོས་རྒྱབ་བཞག་མགྱོགས་རྡོ་བཀྱག་འོ་འདི་བྱས། ད་བསྟན་འཛིན་ཆོས་སྲུང་གིས་ག་རེ་ཟེར་ན་ག་པར་སླེབས་ཡོད་ན་བསམ་འགྲོ་འདུག་ག་འདི་རྦད་མར་མཐིལ་ལ་ཡོད་འདྲ་འདུག་ག་མཐིལ་ལ། མཐིལ་མི་གེ་ད་ཞེས་ཞེས། ཨ་ནི་རྒན་ལགས་ཀྱི་མངགས་ཆ་དེ་མ་བཟུང་ནས་སོ་སོའི་སེམས་དང་བསྟུན་བྱས་འགྲོ་རྒྱུ་རེད། ད་བསྟན་འཛིན་ཆོས་སྲུང་མོ་རང་ཞེས་པ་གང་ཞིག་ལ་ཡང་མི་གེ་འགྲོ་སྙིང་འདོད་ཀྱི་རེད་བསམ་འགྲོ་སྙིང་འདོད་ཀྱི་རེད། སེམས་ལ་བསྟུན་པ་རེད། ཕྱིན་པ་རེད་མི་གེ། ད་མི་གེ་ཕྱིན་མི་གེ་འགྲོ་དུས་ཙམ་པ་ག་རེ་ཟེར་ན་ལྷན་རྒྱས་མི་གེ་མཐིལ་ལ་ཡ། མཐིལ་ལ་ཡ་རྫིང་བུ་དེ་འདྲ་ཅིག་ཡོད་རེད། རྫིང་བུ་དེ་འདྲ་ཅིག་ཆུ་རྦད་དེ་བསྟན་འཛིན་ཆོས་སྲུང་གིས་ད་ལྟ་མེད་དུ་འཐུང་མྱོང་མེད་མགྱོགས་ཀྱི་ཆུའི་ཚུལ་བཞིན། ཆུ་རྦད་དེ་ལྗང་ཁུ་ལྗང་ནག་སྐོར། ལྗང་ཁུ་ལྗང་ནག་ཟེར་ན་ད་དངོས་གནས་ལྷན་རྒྱས་ཧྲིན་ལུས་ཟེར། ཆོས་སྲུང་ཆུ་དེ་འཐུང་དུས་ཙམ་པ་ནས་ག་རེ་ཟེར་ན། མོ་ཆུ་དེ། སྙིང་རྗེ་མོ་དེ་མཐོང་བར་དེ་ལས་ཞེད་སྣང་ཚ་བོ་ཞིག་མེད་པའི་ལྷན་རྒྱས་ཆུའི་མཐིལ་ནས་གཅིག་དོན་མ་ངོས་བསམ་བསམ་རེ་ཅིག་ཞེད་ཞེད། ད་ཞོགས་ལ་ཡར་འདི་བྱས་བྱས། ཆུའི་ཟུར་འགྲོ་དུས་ཙམ་པ་ག་རེ་ཟེར་ན་རྫིང་བུ་དེ་ཟུར་སླེབས་དུས་ཙམ་པ་མངར་སིལ་སྐོར་གྱི་སྐོར་བ་ཆུ་གི་མངར་སིལ་གྱི་སྐོར་ད། ཆུ་གི་མངར་སིལ་གྱི་སྐོར་རེད། ད་ཆུ་གི་མངར་སིལ་གྱི། བསྟན་འཛིན་ཆོས་སྲུང་མོ་རང་ལས་ཏག་ཏག་ཁ་སྐོམ་ཉན་ཚོར་བྱས་དེ་བཏུང་དགོས་ཡོད་ན་མེད་ན་ད་ག་རེ་བྱས་ནས་བྱས་རེད། ཁ་སྐོམ་པའི་ཞོར་ལ་རེ་གཅིག་བཏུང་བཞག་ན་བསམ་རེད་འདུག་ག་གཅིག་བཏུང་དུས་ཙམ་པ། མིད་པ་དེ་ནས་མར་བྱས་བྱས་ཆུ་རྒྱུག་རྒྱུག་པའི་གཞུག་གུ་ག་འདམ་དང་ཁོག་པའི་ནང་ནས་རྒྱུག་འགྲོ་གི་ཡོད་རེད་པ། ད་ས་ཆ་ག་ས་ག་ལ་རྒྱུག་ཆུ་དེ་རྒྱུག་ཚར་བའི་ངོ་ས་ཆ་ཡིན་པའི་གཞུག་གུ་དེ་ཁོ་ར་ཨ་ནི་སངས་ཕྱིན་བྱས་ལྷན་རྒྱས་ད་ན་ཚ་དེ་མ་སོང་ནས་གང་ག་སངས་ཡོང་བྱས། སངས་ཡོང་བྱས། ད་ལྷན་རྒྱས་ཆུ་འདི་ད་ག་ད་ལྟ་ཤེས་ཀྱི་ཡོད་མ་རེད། ད་རྒྱབ་ཀྱི་སྒྲུང་ནང་ལ་ཡ་ད་ཆུ་འདི་དཔེ་མ་སྲིད་པའི་ཕན་ཐོགས་ཀྱི་ཡོད་རེད། ལྷན་རྒྱས་ལྷོད་ལྷོད་བྱས་བཙལ་ན་ཨ། ད་རྫིང་བུ་ནང་གི་ཆུ་ཤོར་བ། ད་འདི་ག་རེ་ཟེར་ན་བསྟན་འཛིན་ཆོས་སྲུང་མོ་རང་གིས་དེ་བ་ལ་ཡ། དང་པོ་ཁོ་རང་སྣང་བ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་མོ་རང་གིས་དེ་འདྲས་བྱས་བྱས་བལྟས་ཡོང་དུས་ཙམ་པ། རྫིང་བུ་འདི་ནང་གི་ཆུ་ཤོར་མ་རེད་པས་ལྷན་རྒྱས། ད་མོ་རང་བསོད་བདེ་བསོད་ནམས་ཀྱི་རྐྱེན་གྱིས་ཆུ་དེ་ཐུག་པ་དེ་མིན་ཞིང་། ང་ཚོ་སྤྱིར་བཏང་མི་ནག་དེ་བ་ལ་ཡ་ཨ་འདྲས་ད་ག་ཅན་སྐྱོ་དེ་འདྲས་ལ་ཡ་ཆུ་ཕར་ཤོར་དང་རྫིང་བུའི་ཁ་ལས་སྙེག་གི་ཡོད་མ་རེད། ད་དེ་འདྲས་བྱས་བྱས་བསྟན་འཛིན་ཆོས་སྲུང་མོ་རང་གིས་ག་རེ་ཟེར་ན་ཆུ་དེ་དེ་འདྲས་ཧུབ་ཧུབ་རྒྱག་གི་རྒྱག་གི་བཏུང་བྱས་ཞོར་ལ་ཡ་འདུག་སེ་ཡོད་གི་ཡོད་གི་བྱས་བྱས་མོ་རང་གི་དེ་བ་ལ་ཡ་མིག་དང་དེ་ཚོ་ཨ་འདྲས་བྱས་བྱས་ཕུར་བུ་དང་སྟོད་གོང་རྒྱབ་ལས་ཆུ་ད་དཔེ་དེ་ང་ཚོ་འཇིམ་ལོག་ནང་བཞིན། བསྟན་འཛིན་ཆོས་སྲུང་ལ་ག་རེ་ཡོད་རེད་ཟེར་ན་རྨ་དང་དེ་འདྲས་ལམ་སང་ལམ་སང་དྲག་གི་ཡོད་མ་རེད། དེ་ལས་ཡིན་ནའི་ལས། གཟུགས་པོ་ག་ལྷིང་བབས་ཡོང་བྱས་མར་ལྷིང་འཇགས་བྱས། ཟང་གི་སེམས་ནང་དངངས་འཚབ་སྐྱེ་གི་ཡོད་མ་རེད་པས། སེམས་ནང་ལ་དངངས་འཚབ་སྐྱེ་གི་ཡོད་རེད་པ། དངངས་འཚབ་སྐྱེ་མཁན་དེ་ལས་ག་ལེ་ག་ལེ་དྲག་ཕྱིན་པ་རེད། དྲག་ཕྱིན་པ་རེད། ད་དེ་འདྲས་བྱས་བྱས་ཨ་ནི་བསྟན་འཛིན་ཆོས་སྲུང་གིས་འོ་དེ་དུས་ཙམ་པ་ག་རེ་བྱས་པ་རེད་ཟེར་ན། མོ་རང་ལ་ཡ་སོ་སོ་ཆུ་བླུགས་སའི་སྣོད་ཅིག་ཡོད་རེད་པ། ཆུ་བླུགས་སའི་སྣོད་ཅིག་ད་སྣོད་དེ་ཆེན་པོ་ཞིག་དེ་འདྲས་ཡོད་མ་རེད། ད་ལྷན་རྒྱས་ང་ཚོ་མི་རྐང་ཐང་མ་འགྲོ་མཁན་དེ་འདྲས་ཀྱི་ཆུ་བླུགས་སའི་སྣོད་པག་ཙི་དེ་འདྲས་ཁྲོ་ཆུང་སོར་དེ་འདྲས་འཁྱེར་བྱས་འགྲོ་ཐུབ་ཀྱི་མ་རེད་པ། རིང་ལུས་ག་རེ་ཟེར་ན་ད་ང་ཚོས་ད་འདྲས་པའི་ཙི་སོར་ཚོད་སོར་ཞིག་འདུག་གས། འོ་དེ་འདྲས་ཅིག་རིང་པོ་དེ་འདྲས་ཅིག་ཡོད་རེད། ད་དེའི་ནང་ལ་ཡ་རྫིང་བུ་དེ་ཆུ་ཏག་ཏག་གང་བླུགས་རེད། མོ་རང་སོ་སོས་ལས་ག་རེ་ཟེར་ན་ལྷན་རྒྱས་མོ་རང་སོ་སོས་ལས་རྫིང་བུ་དེ་ད་ལས་སླ་པོ་མིན་པ་དེ་འདྲས་ཅིག་ཡིན་པ་ཧ་གོ། སོ་སོས་ག་རེ་ཟེར་ན་ཚོར་སྣང་དེ་འདྲས་བྱུང་བ་རེད། ཆུ་དེ། ལས་སླ་པོ་ག་རེ་ཟེར་ན་ད་ཁ་སྐོམ་པ་དེ་ག་བཏུང་བྱས་དེ་མ་རེད་ད། ད་དེ་ཚོ་བྱིན་ལྡན་དང་གཅིག་པ་རེད་པ། ཉར་ཚགས་བྱེད་ཨ་བསམ་པ་རེད། འདི་གའི་གང་ག་བྱས་ཚེ་གཞོགས་གཡས་གཡོན་ལ་བལྟས་པ་རེད། གཞོགས་གཡས་གཡོན་ལ་ག་གེ་ཡོད་མ་རེད། རྫིང་བུ་དེ་མི་ཤེས། ཁྱད་ཆོས་ལྡན་པ་རྫིང་བུ་དེ་མི་ཤེས་ཡོད་མ་རེད། ད་དེ་འདྲས་བྱས་བྱས་མོ་རང་རྡོ་བཀྱག་སྒང་ནས་ཡར་འཛེགས་ཡར་ཡོང་། ཨ་ནི་ནགས་གསེབ་ནང་ལ་ཕར་ཕྱིན། ད་རང་ཅག་མར་ཕྱི་བལྟས་ལོག་དུས་ཙམ་པ། ད་གིན་མར་མོ་རང་ཟག་སའི་ས་ཆ་ད་ག་ཁོ་རང་མཐོང་ཡ་ཡོད་མ་རེད། བསྟན་འཛིན་ཆོས་སྲུང་ལ། མར་ཕྱི་བལྟས་ལོག་བྱས་ལྟ་དུས་ཙམ་པ། མོ་རང་ད་གིན་ཟག་སའི་ས་ཆ་དེ་བྱས། ཨ་ནི་གཞོགས་གཡས་གཡོན་ལ་ཡ་སྐས་འཛེག་ཡོད་རེད་ལབ་སོང་ཨ། དེ་གའི་གང་ག་ལོག་ཡོད་མ་རེད། མཐོང་ཡ་ཡོད་མ་རེད། ད་བསྟན་འཛིན་ཆོས་སྲུང་ལས་བསོད་ནམས་ཅན་གྱི་སྤུ་གུ་དེ་འདྲ་རེད་པ། ཨོ་བསོད་ནམས་མེད་མཁན་དེ་བ་སོར་སྐམ་པའི་སོར་དེ་འདྲ་ཡིན་པ་ཆ་ཤང་གཅིག་ཞེས་འདྲ་དངངས་སྐྲག་ལངས་ཀྱི་རེད་པ། བསྟན་འཛིན་ཆོས་སྲུང་མོ་རང་གིས། ཨོ་ད་ཕལ་ཆེར་ག་འདྲ་མ་འདྲ། འདི་ལས་སླ་པོ་ཅིག་མིན་པ་འདྲ་ཨ། ང་རང་ལས་ད་དེ་འདྲའི་ས་ཆ་དེ་འདྲའི་ཅིག་ལ་སླེབས་ད་ག་ལས་དེ་སྦྱིན་བདག་བདག་པོ་རག་པ་ཙམ་ཁོ་ནས་ལས་རྒྱབ་ཀྱི་རེད་ང་རའི་བསོད་ནམས་སྐོར། ཕ་གིའི་ག་རེ་ཟེར་ན་མོ་ཐང་གི་མ་ཟ་སའི་ངོ་ཅོག་ལ་རྫིང་བུའི་ངོ་ཅོག་ལ་བསྡད་བྱས་མོ་རང་གིས་ག་རེ་ཟེར་ན་ཐུགས་རྗེ་ལེགས་འབུལ། ཐུགས་རྗེ་ལེགས་འབུལ་ཞུས། ད་རང་ཅག་ཨ་ནི་ཡང་ནགས་གསེབ་ནང་ལ་བསྐྱོད་པ་རེད། ད་ནགས་གསེབ་ནང་ལ་བསྐྱོད་དུས་ཙམ་པ་ཐང་གི་གནས་ཚུལ་དེ་བསྡད་ཡོད་རེད་པ། ཨ་ཅག་མ་རང་གི་དེ་རྦད་དེ་དེད་དགོས་རེད་པ། ད་དེ་དུས་ཙམ་པ་རླུང་འཁོར་ཟེར་མཁན་དེ་ཡོད་མ་རེད་ད། རླུང་འཁོར་ཡོད་མ་རེད། རླུང་འཁོར་གྱིས་ག་རེ་ཟེར་ན་ཕྱིན་པའི་ལམ་བར་ན་ཡ། རླུང་འཁོར་གྱིས་ག་རེ་མངགས་པ་རེད་ཟེར་ན། ཆོས་སྲུང་ངས་རང་ལ་རོགས་པ་མ་བྱས་པ་མེད། ང་ལས་ག་རེ་ཟེར་ན་དུ་བར་ཡ་བཏུལ་བྱེད་ཡག་ནུས་པ་དེ་འདྲ་ཅི་ཡོད་མ་རེད། བཏུལ་བྱེད་ཡག་ནུས་པ་ཡོད་མ་རེད། ཨ་ཅེ་དེ་ག་འདྲ་མ་འདྲ་དེ་ཉེ་འཁོར་ཆེད་དུ་བར་ལ་ཡ་བསྡད་ཤག་ང་ལས་རྒྱབ་ཅི་ཞིག་གིས་ང་ཐོན་ཡོང་ཐུབ་པ་མི་འདུག་རང་སྐུ་ཅིག་ངོ་ང་དགོངས་པ་རང་གི་ད་ག་འདྲ་མ་འདྲ་ང་བསམ་ཤེས་བྱེད་ཨ། ང་ཐོན་ནུས་ཀྱི་མི་འདུག་རླུང་འཁོར་ཐོན་ནུས་ཀྱི་ཡོད་མ་རེད། ད་བསྟན་ས་ག་བ་རེད་ཟེར་ན་སོ་སོ་བསྟན་རྒྱུ་རེད་པ། ད་ཨུ་ཚུགས་འཁོར་རྒྱབ་བྱས་དེ་ནས་ཡར་འགྲོ་དགོས་རེད། ཨུ་ཚུགས་འཁོར་རྒྱབ་བྱས་དེ་ནས་ཡར་འགྲོ་དུས་ཙམ་པ་ག་ལེ་ག་ལེ་ག་རེ་ཟེར་ན་ནགས་གསེབ་ཀྱི་ཤོག་གཡས་ཡིན་ན་གཡོན་ཡིན་ན་ཁ་ཕྱོགས་ཡིད་ཐུག་གི་ཡོད་མ་རེད། ཆོས་སྲུང་། བསྟན་འཛིན་ཆོས་སྲུང་ལགས་ཟེར་བྱས། རྒན་འཕྲིན་ལས་ལགས་ཀྱི་སྐད་འབར་ཁོག་ཁོར་གྱེས་འོར་ད། ཁ་ཕྱོགས་དེ་འདྲ་ཅིག་ནས། མོ་རང་སོ་སོའི་སྐད་ཅིག་མ་ཤེས་པ། ཆོས་སྲུང་། བསྟན་འཛིན་ཆོས་སྲུང་། བསྟན་འཛིན་ཆོས་སྲུང་ཟེར་བྱས། ད་སྐད་དེ་གོ་དུས་ཙམ་པ། ག་རེ་ཟེར་ན། དང་པོ་སེམས་སྐྱོ་བའི་བཟོ་བྱས། ཨ་ནི་ཡིན་ནའི་རྒན་ལགས་དུ་བ་ལ་ཡ་ཕེབས་སྲིད་མ་རེད་པ། ད་བརྒྱ་ཆ་བརྒྱ་ཐམ་པ་དུ་བ་ལ་ཡ་གནོད་པ་དེ་འདྲ་ཅིག་འདུག་ཨ། ད་དེ་འདྲའི་མ་གཙང་ག་དེ་འདྲ་ཅིག་ཡོད་ས་རེད་ཨ་བསམ། ག་ལེ་ག་ལེ་ཨང་ཞེས་པའི་བཟོ་བྱས་བསྟན་འཛིན་ཆོས་སྲུང་གི་གོམ་པ་ལས་ག་ལེ་ག་ལེ་ག་རེ་ཟེར་ན་མ་ད་ལམ་ད་གིན་གོམ་པ་སྤོ་དུས་ཙམ་པ་ཚོ་ཤོག་ཚོ་ཤོག་འགྲོ་བ་རེད་པ། ད་སྐད་དེ་གོ་དུས་ཙམ་པ་ག་ལེ་ག་ལེ་གོམ་པ་མར་འཇག་མར་བཏང་བྱས། ཞོག་དེ་བར་འདུག་ལྟ་གི་ལྟ་གི་བྱས་བྱས། མོ་རང་གི་མིག་དེ་འདྲས་ཅིག་ཡོད་རེད། དེ་ལས་ད་ཡིན་ནའི་ལས་དེ་དུས་ཙམ་པ་ཨ་ཅེ་དེ་མཐོང་གི་ཡོད་མ་རེད་ད། ད་ལྷག་པར་དུ་དགོང་དྲོ་དགོང་དག་རེད་པ། དགོང་དག་རེད་པ། ད་བསྟན་འཛིན་ཆོས་སྲུང་རྦད་དེ་དངངས་སྐྲག་ལངས་བྱས། དངངས་སྐྲག་ལངས་བྱས། རྦད་དེ་ག་རེ་ཟེར་ན་སྐད་དེ་རྒྱུན་མ་ཆད་པ་ཁོ་ར། བསྟན་འཛིན་ཆོས་སྲུང་། བསྟན་འཛིན་ཆོས་སྲུང་། མཚམས་མཚམས་ག་རེ་ཟེར་ན་རྒན་འཕྲིན་ལས་ལགས་ཀྱི་སྐད། མཚམས་མཚམས་ག་རེ་ཟེར་ན་མོ་རང་གི་དགོན་སྡེ་གཅིག་ནང་གནས་བསྡད་མགྱོགས་ད་ཆོས་གྲོགས་ཡོད་རེད་པ། འོ་སྐུ་ཞབས་ལགས་གཞན་པའི་གི་སྐད་དེ་འདྲས། འོ་དེ་འདྲས་རྒྱབ་བྱས། ཆོས་སྲུང་དེ་ཤོག་ད་ཆེ་ཆེ། ཨ་ནི་ཆོས་སྲུང་གི་མིག་ནང་ལས་ག་རེ་ཟེར་ན་རྦད་དེ་འཁྲུལ་སྣང་གོ་བྱས། རྒན་འཕྲིན་ལས་ལགས་ཉལ་ཁྲི་དེ་འདྲའི་སྒང་ལ་ཡ་རྦད་དེ་ག་རེ་ཟེར་ན་ཉལ་ཁྲི་དེ་འདྲ་ཅིག་སྒང་ལ་ཡ་ཨ་ནི་མར་གཟིམ་བྱས་བཞུགས། རྦད་དེ་རྒན་ལགས་ཞིབ་ཅིག་སྙུང་བསྡད་པའི་རྣམ་པ་དེ་འདྲ་མཐོང་བྱས། ད་མར་ཕྱི་དེ་ལོག་བྱས་དངོས་གནས་ཁོ་རྒན་ལགས་ཅིག་བྱས་པ་མིན་འགྲོ་ཨ་བསམ་སེམས་ཁྲལ་ལངས། ད་དངངས་སྐྲག་ལངས་ཀྱི་རེད་པ། དངོས་གནས་ཁོ་ལྟས་དེ་འདྲ་ཐུག་དུས་ཙམ་པ། ང་རའི་རྒན་ལགས་ཅིག་བྱས་པ་མིན་འགྲོ་ཨ། ད་མར་ཕྱི་དེ་ལོག་བྱས། མར་འགྲོ་དགོས་ཨ་བསམ་དུས་ཙམ་པ། ཨ་ནི་ཡིན་ནའི་ལས་ད་སོ་སོའི་ག་རེ་ཟེར་ན་བསོད་བདེ་བསོད་ནམས་ཡོད་ཀྱི་རེད་པ། མར་ཕྱི་དེ་ལོག་ཡོད་མ་རེད། ད་རང་ཅག་མདུན་ལ་ཡང་མགོ་མཁྲེགས་པོ་སྐོར་བྱས་བྱས་མདུན་ལ་འགྲོ་དགོས་རེད། ག་ལེ་ག་ལེ་ག་རེ་ཟེར་ན་ལྷན་རྒྱས་ཆོས་སྲུང་འགྲོ་གི་འགྲོ་གི། ད་ད་གིན་དུ་བ་ལ་ཡ་ས་རུབ་ཡིན་ནའི་ལས་དུ་བ་ལ་ཡ་ལེགས་ལེགས་ཆེན་མོ་ཆེན་མོ་ལེགས་མཐོང་གོ་རེད། ལེགས་ལེགས་མཐོང་གོ་རེད། ད་ཡིན་ནའི་ག་ལེ་ག་ལེ་མདུན་ལ་ཡར་འགྲོ་དུས་ཙམ་པ་རྦད་དེ་ནག་རྐྱང་སྐོར། ནག་རྐྱང་རེད་ད། ད་ཆོས་སྲུང་འུ་ཐུག་བྱས་ག་རེ་ཟེར་ན་མེ་རང་འཇགས་སྤར་དགོས་ཁེལ་རེད། མེ་རང་འཇགས་སྤར་དགོས་ཁེལ་རེད། ད་མེ་དེ་གའི་སྤར་ག་རེ་ཟེར་ན་མོ་རང་གིས་དེ་གའི་རྡོག་རྡོག་རུ་བཟོས་གཅུས་རིལ་རིལ་ཞིག་བརྒྱབ་དེ་འདྲ་བྱས་བྱས་མེ་ལྕེ་དེ་འདྲ་ཞིག་འཁྱེར་བྱས་ད་ག་ལེ་ག་ལེ་ཡར་མདུན་ལ་འགྲོ་གོ་རེད། མདུན་ལ་འགྲོ་དུས་ཙམ་པ། མདུན་ནས་ཡུག་ཡུག་ལ་ཡ། ལྷན་རྒྱས་མངོན་སུམ་ཁོ་ར་ཨ་ཅེ་མ་རང་བྱོན་མ་རེད་པས། རྦད་དེ། ཐག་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 འདི་ཕྱིན་པ་མཐོང་བྱས། ད་ཆོས་སྲུང་ཞེད་ཞེད། ཨ་ནི་རྦད་དེ་ག་རེ་ཟེར་ན་ད་འུ་ཐུག་བྱས་ག་རེ་ཟེར་ན་དེང་གི་སྨྱུག་མ་དེ་བཏོན་བྱས་རླུང་འཁོར་རླུང་འཁོར་སྐད་བཏང་འགྲོ་འདུག་ག་རླུང་འཁོར་དོན་ནུས་གོ་ཁོར་ཡོད་མ་རེད། ད་ས་ཆ་དེ་འདྲ་ཅིག་སླེབས་དུས་ཙམ་པ་ག་རེ་ཟེར་ན་ད། ང་ཚོའི་ཆོས་སྲུང་གི་ང་ཚོའི་ཆོས་སྲུང་ལགས་ཀྱི་ནུས་པ་གཉིས་པ་དེ་ཐོན་པ་རེད། ད་ཆོས་སྲུང་མོ་རང་གི་ས་ཆ་བདག་པོ་ཁོ་རང་རང་ས་ཁོ་རང་སྐུ་རིམ་བསྒྲིགས་སྐུ་རིམ་བསྒྲིགས་སེམས་མ་ལེམ། དེ་གའི་ཀ་ཀ་བྱས་བྱས་འདོན་དགོས་ཡ་དེ་གའི་འདོན་ཀ་ཀ་བྱས་བྱས་སོ་སོའི་ག་རེ་ཟེར་ན་ད་སོ་སོས་སོ་སོ་སྐྱབས་བྱས་ཡ་གཉིས་ལང་ཀ་གཉིས་པ་དོ་གཉིས་པ་མི་འདུག་ག་འདྲས་བྱས་བྱས་ཕྱིན་ན་དགའ་དོ་དེ་འདྲས་བྱས་བྱས་མོ་དེ་འདྲས་བརྒྱབ་པ་རེད། མོ་དེ་འདྲས་བརྒྱབ་དུས་ཙམ་པ། ད་མོ་དེ་ལྷན་རྒྱས་མོ་ནག་ཁོ་ར་བབས་པ་རེད་ད། སོ་སོས་སོ་སོ་རྒྱབ་སྐྱོར་མོ་དང་པོ་ཁོ་ར་མོ་ནག་བབས་པ་རེད་ཆོས་སྲུང་གི། མོ་བདག་པོ་ཁོ་རའི་ནང་མེད་པའི་ལྷན་རྒྱས་རྒྱ་སྐད་རྒྱབ་པ་ཆ་བཞག་ན། 九死一生 ཟེར་མེད་པས་ད། གོ་སྐབས་ཐེངས་མ་10་ཡོད་པ་ཆ་བཞག་ན། ཐེངས་མ་10འི་ནང་ནས་ཐེངས་མ་9་ཤི་གི་རེད། ཐེངས་མ་1་མ་གཏོགས་གསོན་ཡག་གི་གོ་སྐབས་ཡོད་མ་རེད་ད། མོ་ངན་པ་འདི་འདྲ་ཞིག་བབས་པ་རེད་ད། ད་འདི་ག་རེ་ཟེར་ན། གལ་སྲིད་གསོན་པོ་བསྡད་དགོས་བསམ་ན། འདི་གསོན་པོ་བསྡད་སའི་ཁ་ཕྱོགས་དེ་ག་གི་ཡོད་རེད་ཟེར་ན། ལྷོ་ངོས་ཕྱོགས་དེ་ཡོད་རེད། ལྷོ་ངོས་ཕྱོགས་དེ། ད་ཡིན་ནའི་ལྷོ་ངོས་ཕྱོགས་དེ་ཡོད་མ་རེད་པས་ལྷན་རྒྱས། འོ། གནས་དེ་ནས་བྲོས་པ་ཆ་བཞག་ནས་ལྷོ་ངོས་ཕྱོགས་དེ་ལ་ཕྱིན་པ་ཆ་བཞག་ན་གནོད་པ་དེ་འདྲ་གཞན་པ་དེ་འདྲ་ཅིག་གིས་སྒུག་བསྡད་ཡོད་པ་འདྲ་འདུག་ག། གནོད་སྐྱེལ་མཁན་གཞན་པ་དེ་འདྲ་ཅིག་གིས། ད་ཐབས་ཤེས་ཡོད་མ་རེད་པ། ག་རེ་ཟེར་ན་ཨ་རེ། འདི་རེད་པ། མིག་མདུན་གྱི་གནས་ཚུལ་དེ་ཐག་གཅོད་བྱེད་རྒྱུ་རེད་པ། ད་གནས་བབ་དེ་འདྲ་ལ་འཁེལ་དུས་ཙམ་པ། རྒྱང་རིང་པོའི་བསམ་བློ་བཏང་ཐུབ་ཡག་སྐོར་ཡོད་མ་རེད་པ། ད་ཆོས་སྲུང་གིས་ཨུ་ཚུགས་རྒྱབ་བྱས་ག་རེ་ཟེར་ན་ལྷོ་ངོས་ཕྱོགས་ལ་ཡ་གོམ་པ་སྤོས་པ་རེད། ད་ལྷོ་ངོས་ཕྱོགས་ལ་གོམ་པ་སྤོ་དུས་ཙམ་པ། ཆོས་སྲུང་མོ་རང་ག་རེ་ཟེར་ན་རྐང་པ་གཉིས་ཆར་ལོག་ལ་ཡ། ད་ལྷན་རྒྱས་རྐང་པའི་མཐིལ་ནས་བེར་བརྒྱབ་ཚར་རྗེས། གོམ་པ་རེ་རེ་བརྒྱབ་པ་ད་ག་ད་སྙིང་གི་ད་རྐང་པའི་མཐིལ་ལ་ང་ཚོ་གཟུགས་པོའི་ནང་ཆ་གང་གའི་རྩ་ཡོད་ཟེར་གྱི་ཡོད་རེད་པ། གོམ་པ་རེ་རེ་བརྒྱབ་པ་ད་ག་རྦད་དེ་སྙིང་ནས་འདུག་རྩ་དེ་འདྲ་ཅིག་ནས་རྦད་དེ་མི་གི་ལག་པ་དེ་འདུག་འཇུས་བྱས་གཅུས་རིལ་རྒྱག་གི་མེད་འགྲོ་བསམ་ཡག་གི་དེ་འདྲ་ཅིག་ཚར་རྗེས་ན་ཚ་དེ་འདྲ་བཏང་རྗེས། ཨ་ཙ་ཨ་ཙ་ཅེས་བྱས། སྡུག་རུས་སྐོར་བྱས་ད་ཚར་རྗེས་མིག་ཆུ་ད་ཤོར་ཡོང་གི་རེད་ན་བྱས། ད། དེའི་རྒྱབ་ནས་ག་རེ་ཟེར་ན་ཨ་ནི་ཨ་ཅེ་དེ་སྐད་རྒྱག་གི་འདུག་ག། ཆོས་སྲུང་། ཆོས་སྲུང་ཟེར། ད་ག་ལེ། ག་ལེ་བྱས་བྱས་གོམ་པ་རྒྱབ་བྱས་འགྲོ་དུས་ཙམ་པ། ཨ་ནི། ཆོས་སྲུང་ལྷོ་ངོས་ཕྱོགས་ཀྱི་ཕ་གིའི་སྒོ་ཐོན་ཐུབ་བྱུང་བ་རེད། ལྷོ་ངོས་ཕྱོགས་དེ་སྒོ་ཐོན་ཐུབ་བྱུང་བ་རེད། ད་རྐུབ་དེ་བྱེད་དུས་ཙམ་པ། ཆོས་སྲུང་ནགས་གསེབ་དེ་ནང་ལ་ཡ་ད། ལྷན་རྒྱས་ང་ཚོ་དཔེར་ན་ཆ་བཞག་ན་ཟུག་ད། ང་ཚོ་རྐང་ཐང་ཁོ་ར་ནགས་གསེབ་དེ། སྒོ་དེ་ནས་བྱས་བྱས་མཇུག་མ་དེ་མི་འདུག་ཕྱིན་པ་ཆ་བཞག་ན་ཕལ་ཆེར་ཉི་མ་3་འགོར་གྱི་ཡོད་པ་ཆ་བཞག་ན། ཆོས་སྲུང་གི་ནགས་གསེབ་ད་གོ་ཁོ་རའི་ནང་མོ་རང་སོ་སོའི་སྣང་བ་ནང་ལ་མེད་པའི་ལྷན་རྒྱས་ཉི་མ་3-4་ཙམ་མི་འདུག་འགོར་ཡོད་མ་རེད། ཡིན་ནའི་ནགས་གསེབ་དེ་ནང་ལ་ཡང་བསྡད་ཡག་ངོ་མ་དུས་ཚོད་རྒྱུན་རིང་ལོས་བསྡད་པ་རེད་ཟེར་ན་ཕལ་ཆེར་བདུན་ཕྲག་གཉིས་ཙམ་བསྡད་པ་རེད། ད་ཆོས་སྲུང་གི་ནགས་གསེབ་ད་གོ་ཁོ་རའི་ནང་ལ་ད་མོ་རང་སྣང་བ་ཡོད་མ་རེད། དུས་ཚོད་མགྱོགས་པོ་དེ་འདྲ་ཕྱིན་ཡོད་མེད། ནགས་གསེབ་དེ་ནང་ལ་ཉིན་མོ་དང་ལྷན་རྒྱས་མཚན་མོ་དབྱེ་ཐུབ་ཀྱི་ཡོད་མ་རེད། ཨ་ནི་ལྷོ་ངོས་ཕྱོགས་ཀྱི་དེ་སླེབས་དུས་ཙམ་པ་ཆོས་སྲུང་གིས་སོ་སོའི་རྐང་པ་ལྟ་དུས་ཙམ་པ་རྐང་པའི་སྒང་ག་རེ་གོན་བསྡད་ཡོད་རེད་ཟེར་ན་རྐང་པ། ད་ག་འདྲ་མ་འདྲ་ང་ཚོའི་པུས་མོའི་མཚམས་ནས་པུས་མོའི་མཚམས་ནས་མར་འོག་ལ་ཡ། རྐང་པ་ལིངས་སྐོར་རའི་སྒང་ལ་གང་ག་ཚང་མ་དག་གི་ཙི་དག་གི་ཙི་འདྲ་ཟུག་བྱས། རྐང་པའི་ཞོ་གཡས་གཡོན་ཟེར་ཡ་མེད་པ། གང་ག་ལོག་ལ། ད་གོས་ཐུང་ཁོ་ར་ཁྲག་གིས་ཚོས་བསྡད་ཡོད་རེད་ལྷན་རྒྱས། དེ་དུས་ཙམ་པ་ག་རེ་ཟེར་ན་མོ་རང་ཚ་དེ་འདྲ་བྱས་རྒྱུ་མཚན་འོ་དེ་ཚོ་ཡིན་པ་འདྲ་འདུག་ག། ད་མོ་རང་ལ་ཡང་ཚང་མ་ག་ནས་ཟུག་མེད། སྣང་བ་འཁོར་ཡོད་མ་རེད། ད་ཤེས་ཡ་འཁོར་ཡོད་མ་རེད། ད་ཡིན་ནའི་ལྷོ་ངོས་ཕྱོགས་དེ་སླེབས་དེ་འདྲ་བྱེད་དུས་ཙམ་པ་ལས་ག་རེ་ཟེར་ན་མར་ལྷོད་བབས་ཐུབ་བྱུང་བ་རེད་པ། ལྷོད་བབས་ཐུབ་བྱུང་། ཨ་ནི་ག་རེ་ཟེར་ན་ཆོས་སྲུང་གིས་ཚང་མ་རེ་འདི་གའི་གཏིང་འདེད་བྱས་བྱས་སོ་སོའི་སྡུག་རུས་བྱས་བྱས་འདི་གའི་མར་འདོན་དགོས་ཡིན་འདོན་དེ་འདྲ་བྱས་བྱས། ཨ་ནི་ལམ་སང་ཁོ་ར་ག་རེ་ཟེར་ན་ལྷོ་ངོས་ཕྱོགས་ཀྱི་དེ་མ་ཙམ་ང་ཕྱིན་མི་འདུག་ག། རྒྱུག་ཆུ་ཅོག་རེད། རྒྱུག་ཆུ་ཅོག་རེད། རྒྱུག་ཆུ་དེ་ག་རེ་ཟེར་ན་ཨ་ནི་དེའི་ཞོར་དེ་འདུག་བྱས་བྱས་རྐང་པ་དེ་གས་དེ་འདྲས་བྱས་བྱས་སྡུག་རུས་བྱས་བྱས་བཀྲུས། དེའི་ཞོར་ལ་ཡ་ག་རེ་ཟེར་ན་འདི་ལོ་མ་དེ་འདྲས་ཡོད་མ་རེད་པས། སྨན་བཅོས་བྱེད་ཡ་ལོ་མ་དེ་འདྲས། འོ་དེ་འདྲས་དེ་རྐང་པའི་སྒང་ལ་ཡ་ཕུར་ཕུར་བཏང་། ད་ང་ཚོ་དེ་དུས་ཙམ་པ་ཨ་འདྲས་ཡོད་མ་རེད་པ། མི་ལམ་སང་མི་ག་པར་ཕྱིན་ནའི་ལས་མི་སྨན་སྒམ་འཁྱེར་འཁྱེར་པ་དེ་འདྲས་ཆོས་སྲུང་ལ་ཆ་རྐྱེན་དེ་འདྲས་ཡོད་མ་རེད། ད་ལྷན་རྒྱས། ད་དཔེ་ལྟར་རང་བྱུང་ཁམས་ཁོ་རང་རྙེད་བསྡད་རྒྱུ་རེད། མ་རྙེད་པ་ཐབས་ཡོད་མ་རེད་པ། མི་ང་ཁ་ཤས་ཡིན་པ་ཆ་བཞག་ན་སྨན་སྒམ་བཟོ་འདྲ་དེ་འདྲས་སྨན་སྒམ་བཟོ་འདྲ་སྟོན་འདུག་པ་ལ་ཡ་མི་ཁོ་ག་རེ་ཟེར་ན་ཤ་བུ་བཟོ་འདྲ་དེ་འདྲས་རས་ཡོལ་བཟོ་འདྲ་ཡ་ཁོ་འདྲས་བྱེད་ཡ་འདུག་པ། འདྲས་ཡོད་མེད་པ། ཆོས་སྲུང་ལ་ཆ་རྐྱེན་སྐོར་དེ་འདྲས་ཡོད་མ་རེད་པ། འཛོམས་པོ་ཡོད་མ་རེད། ད་ལོ་མ་རེ་དེ་འདྲས་འོ་དེ་འདྲས་བྱས་བྱས་སྨན་སྒང་ལ་ཡ་བྱུག་ད་དཔེ་མི་སྲིད་པའི་སྡུག་གི་ཡོད་རེད། གོས་ཐུང་ག་རེ་ཟེར་ན་ལྷན་རྒྱས་ཐབས་ཟད་བྱས་གོས་ཐུང་མེད་པའི་པུས་མོའི་མཚམས་ནས་ད་རས་གོག་འཁྱེར་བ་རེད། ད་ཆོས་སྲུང་གི་དར་ཚོ་ཆེ་བའི་ཆེད་དུ་འདུག་པ་ལ་ཡ་ཆི་ཧྥན་ཁུ་ད་དེ་འདྲས་བཟོས་མགྱོགས་མ་རེད། ད་ཐབས་མེད་པ་བྱས་བྱས་ལྷན་རྒྱས་རས་གོག་འཁྱེར་བ་རེད། གོས་ཐུང་པུས་མོ་ཡོད་ས་ནས་རས་བྱས། རས་བྱས། ད་དེ་འདྲས་བྱས་བྱས་ཆོས་སྲུང་སྡུག་རུས་བརྒྱབ་བྱས་རྒྱུག་ཆུ་དེ་ད་ཆོས་སྲུང་གི་བསམ་བློའི་ནང་ག་རེ་འཁོར་བ་རེད་ཟེར་ན། ཨོ་རྒྱུག་ཆུ་རྒྱུག་ཆོག་བྱས་བྱས་ག་རེ་ཟེར་ན་རྒྱུག་ཆུ་དེ་མར་འགྲོ་ཆོག་བྱས་བྱས་ཨ་ན་རྒྱུག་ཆུ་དང་ཨ་མདོ་ཕྱིན་པ་ཆ་བཞག་ན་ཨོ་ཕལ་ཆེར་ཐོན་ཐུབ་ཀྱི་རེད་བསམ་འདྲ་འདུག་བ། ད་རྒྱུག་ཆུ་དེ་ནས་མར་འགྲོ་དུས་ཙམ་པ་ཨ་ནི་ཐག་མ་རིང་སའི་ས་ཆ་དེ་ནས་ག་རེ་ཐུག་པ་རེད་ཟེར་ན་རང་ཆགས་ཨ་ཅེ་དེ་འདྲས་ཤིག་ཐུག་པ་རེད། ཨ་ཅེ་དེ་དེ་བྱས་བྱས་ཆུའི་ཁ་ལ་ཡ་འདུག་བྱས་བྱས་ལྷས་མལ་བཟོ་འདྲ་བརྒྱབ་སྐྲ་བཀྲུས་བྱས་བསྡད་བཞག་ཟེར་བ། ཆོས་སྲུང་ང་ཚོ་མི་ཕལ་པ་མ་རེད་བ། དང་པོ་འཁོར་ནས། དང་པོ་འཁོར་ནས། ཨ་ཅེ་ག་འདྲ་མ་འདྲ་འདུག་མཐོང་ཡོང་དུས་ཙམ་པ་ནས། ལུས་ལ་ག་རེ་ཟེར་ན་ལྷན་རྒྱས་མིའི་བཟོ་ལྟ་སྐོར་མཐོང་གི་ཡོད་མ་རེད་ཆོས་སྲུང་གིས། ད་ཡིན་ནའི་ལམ་སང་ཅིག་བོས་ཅིག་བྱས་གནོད་པ་བཏང་མི་དགོས་བསམ་བོས་པ་ཆ་བཞག་ནས་སོ་སོའི་ཕ་གི་བརླག་གི་མ་རེད་ཨ་བསམ་སྡུག་རུས་སྐོར་བྱས་ཕ་གི་ཟུག་མི་འདུག་ཕྱིན་འདྲ་འདུག་ག། ཨ་ནི་ཨ་ཅེ་དེ་དེ་འདྲས་ཟེར་སྐྲ་བཀྲུས་ཏེ་སྐྲ་ཆུའི་ནང་ལ་ཡ་སྐྲ་འདུག་བཀྲུས་བྱས། ད་ཆོས་སྲུང་ཟུར་སླེབས་དུས་ཙམ་པ་ག་ལེ་ག་ལེ་ཞེད་སྣང་ཚ་པོ་རྒྱབ་ཅིག་མཐོང་བར་ད། ཨ་ཅེ་འདི་སྐྲ་རིང་ལོས་ཡོད་རེད་ཟེར་ན། ད་ ལྷན་རྒྱས་རྒྱུག་ཆུ་འདུག་སེ་མར་རྒྱུག་འགྲོ་གི་ཡོད་རེད་པ། རྒྱུག་ཆུ་འདུག་སེ་མར་རྒྱུག་འགྲོ་གི་ཡོད་རེད་པ། ཨ་ཅེ་དེ་རྒྱུག་ཆུའི་རྒྱུག་ལྕོག་བྱས་བྱས་འདུག་སེ་སྐྲ་མར་འདུག་སེ་ཆུའི་ནང་གློད། ཨ་ནི་ལག་པས་འདུག་སེ་སླེབས་བསྡད་ཡོད་རེད་པ། ལག་པས་འདུག་སེ་བཀྲུས་བྱས་སྐྲའི་གསེང་དུ་བ་ལ་ཡ། ད་ཆུ་སྲུང་ག་ལེ་ག་ལེ་སླེབས་དུས་ཙམ་པ། སྐྲ་ཁོ་རང་ལྷན་རྒྱས་ཆུའི་ནང་འདུག་སེ་འཁྱེར་བཞག་ས། ཨ་ཅེ་དེའི་སྐྲ་རིང་ལོས། ད་དུས་ཚོད་ཅིག་ད་ག་རེ་ཟེར་ན་ང་ཚོ་འདི་མི་ལ་ཡང་སྐྲ་རིང་པོ་དེ་འདྲ་ཡོད་སྲིད་མ་རེད་པ། ཆུ་ཁོ་རའི་ནང་ནག་ཅིག་གི་ཙམ་པ་ལྷན་རྒྱས་སྐྲ་ཁོ་རང་འཁྱེར་བྱས་བསྡད་བཞག་ས་ཆུའི་ནང་ལ་ཡ། ཆུ་སྲུང་གིས་སྐད་ཆ་བཤད་མ་ནུས། ཨ་ཅེ་དེ་དེ་འདྲའི་རེ་ཅིག་ལ་ཡང་དེ་བལྟས་པ་འདྲ་འདུག་ག་ཆུ་སྲུང་ལ་ཡ། བུ། ག་ནས་ཕེབས་པ་ལབ་འདྲ་འདུག་ག། ཆུ་སྲུང་ག་རེ་ཟེར་ན། དེའི་རྒྱབ་ལས་ལྷན་རྒྱས་ཀྱིས་ག་ལེ་ག་ལེ་ཧ་གོ་གི་རེད། ཆུ་སྲུང་ལ་ཡ་ག་ནས་ཡོང་བ་ཟེར་ཞིག་མེད་པས། ག་ནས་ཡོང་བ་ཟེར། ད་ང་ཚོ་ཕལ་སྐད་རྒྱབ་ན་ག་ནས་ཡོང་བ། རེད་པ། ལུང་པ་ག་ནས་ཡིན་པ། འོ་དེའི་རིགས་ཀྱི་དྲིས་ན་ཆུ་སྲུང་གིས་ཤེས་ཁོ་རང་ཡོད་མ་རེད། མ་ཤེས་ཡ་རྒྱུ་རྐྱེན་ལྷན་རྒྱས་རྒྱབ་ལ་ལབ་པ་རེད་ད། ག་ནས་ཕེབས་པ་ལབ་འདྲ་འདུག་ག། ཆུ་སྲུང་གིས། ཟེར་བྱས་མིག་གཡོལ་ཕྱིན་པའི་ཚོར་བྱས། བུ་ཁྱེད་རང་རྐང་པ་ལ་ཞེ་པོ་ཅིག་རྨས་འདུག་ག་ལབ་འདྲ་འདུག་ག། ད་སྐྲ་འདུག་སེ་ལེགས་ཀྱི་ལེགས་ཀྱི། ཞེ་པོ་ཅིག་རྨས་འདུག་ག། ཨ་ནི་མ་ཙི་ད་ག། མ་ཙི་ད་ག། ངའི་ན་རེད། ཁྱེད་རང་ཕ་གི་ནང་སླེབས་ཞུ་ག་པི། ངས་ཁྱེད་རང་ལ་ཡ་སྨན་བཅོས་བྱས་ཆོག། ད་ཐུགས་འཛིན་ཞུ་གི་མེད། ཐུགས་འཛིན་ཞུ་གི་མེད། ཐུགས་རྗེ་གནང་། ཐུགས་རྗེ་གནང་ལབ་འདྲ་འདུག་ག། ཨ་ཅེ་དེ་དེ་ཚོ། འོ་ཙི་གལ་གནང་མ་རེད། གལ་གནང་མ་རེད། ཕེབས་གནང་དང་། ང་དང་མཉམ་དུ་ཕེབས་གནང་དང་། ད་ང་ལས་ཏག་ཏག་སྐྲ་བཀྲུས་ཚར་སོང་ལབ་འདྲ་འདུག་ག། ཨ་ནི་ཨ་ཅེ་དེ་སྐྲ་ཆུའི་ནང་ནས་འདུག་སེ་བཏོན་དུས་ཙམ་པ་ག་རེ་ཟེར་ན། སྐྲའི་རིང་ཚད། ལམ་རྒྱུད་ཀྱི་བུད་མེད་དང་རིང་ཚད་གཅིག་པ་གཅིག་རྐྱང་། ཡིན་ནའི་ལས་ཆུ་སྲུང་གིས་ད་གིན་དང་པོ་ཁོ་ནས་མཐོང་བ་རེད། ཨ་ཅེ་དེ་སྐྲ་རིང་པོ་ཞེ་པོ་ཅིག་ཡོད་པ་རྦད་དེ་ཆུ་ཁོ་རའི་ནང་ནག་ཅིག་གིས་འཁྱེར་བསྡད་ཡོད་རེད་སྐྲ་ཁོ་རང་། ཨ་ནི་ག་རེ་ཟེར་ན་སྐྲ་དེ་རྒྱབ་དེ་འདུག་བྱས་བྱས་བསྡམས་བྱས། ཡ་ཕེབས་གནང་ལབ་འདྲ་འདུག་ག། ད་ཆུ་སྲུང་གིས་ག་རེ་ཟེར་ན་མ་ཕྱིན་པ་ལ་ནི་ཡོང་ཡག་ཡོད་མ་རེད་པ། སོ་སོ་དུ་བ་ལ་ཕེབས་ནི་ཤེས་ཀྱི་མེད། རྐང་པ་ཐང་ཐང་ཡིན་པ་ཆ་བཞག་ན་གཅིག་བུད་ཡག་ར་བྱེད་ཅིག་ཡོད་རེད་པ། ད་དེ་ག་རྐང་པ་རྨས་བསྡད་ཡོད་རེད་པ། ཨ་ནི་འོ་དེ་འདྲ་བྱས་བྱས་ཨ་ཅེ་དེ་ལས་ག་རེ་ཟེར་ན་སྐྱོར་དེ་འདྲ་བྱས་བྱས་ཡོད་མ་རེད་ད་ཆུ་སྲུང་། ཨ་ཅེ་དེ་མདུན་དེ་ལམ་ཁ་ཁྲིད། ཆུ་སྲུང་རྒྱབ་དེ་ག་ལེ་ག་ལེ་རྗེན་པ་རྒྱབ་བྱས་འགྲོ་གི་ཡོད་རེད། ད་དངོས་གནས་ལྷན་རྒྱས་མདུན་སླེབས་དུས་ཙམ་པ་ག་ལེ་ག་ལེ་ཁང་ཆུང་དེ་འདྲ་ཞིག་མཐོང་འདུག་ག། ཤིང་ཁང་དེ་འདྲ་ཅིག། ཤིང་ཁང་དེ་འདྲ་ཅིག། ཨ་ནི་ག་རེ་ཟེར་ན། སེམས་ཅན་ལས་འདུག་ས། སེམས་ཅན་ལས་འདུག་ས་རེད་ད། སེམས་ཅན་འདུག་ས། འདི་བ་ལ་ཡ་ཕའི་སོར་དེ་འདྲ། ལུག་སོར་དེ་འདྲ། འོ་རྡོག་རྡོག་རྡོག་རེ་ཅིག། ད་ཕོན་ཆེན་པོ་ཞིག་དེ་འདྲ་བཟོ་བ་མ་རེད་ད། རྡོག་ཙུ་རྡོག་རྡོག་རེ་ཅིག། འོ་དེ་འདྲ་རེ་ཅིག། ཨ་ནི་ཨ་ཅེ་དེ། འོ། ངའི་ནང་འོ་དེ་རེད། ཁྱེད་རང་ཡང་ཕེབས་ན་ངས་ཁྱེད་རང་ལ་ཡང་སྨན་བཅོས་བྱེད་དགོས་ལབ་འདྲ་འདུག་ག། སྨན་བཅོས་བྱེད་དགོས། ད་དེ་དུས་ཙམ་པ་ཆུ་སྲུང་གིས་ཡར་འགྲོ་དུས་ཙམ་པ་ཨ་ནི་ཨ་ཅེ་དེ་སྒོ་མར་བརྒྱབ་བྱས་ཆུ་སྲུང་གི་རྐང་པའི་སྒང་ལ་དང་པོ་དེ་བ་ལ་ཡར་བྱུག་ཡར་བྱུག་འདྲ་འདུག་ག། སྨན་སོར་དེ་འདྲ། ཡིན་ནའི་ག་ལེ་ག་ལེ་ཨ་ཅེ་དེ་ག་རེ་བྱེད་དགོས་རེད་ཟེར་ན་ལྷན་རྒྱས། ཨ་ཅེ་དེ་སོ་སོའི་གོས་ལོག་ཕུད་དགོས་རེད། གོས་ལོག་ཕུད་དགོས་རེད་ད། ད་ཆུ་སྲུང་གི་མདུན་ལ་ཡང་རྡོག་རྡོག་བཤད་ན་ངོ་ཚ་མེད་པའི་སྐད་ཤོད་ན་མ་རང་ཕུད་པ་རེད། ཆུ་སྲུང་གིས། ཆུ་སྲུང་རྦད་དེ་ངོ་ཚ། འདི་བྱས་བྱས། ངོ་ཚ་བའི་ཚོར་བྱས། ཆུ་སྲུང་རྐང་པ་ནི་འདུག་གང་གང་སྨན་བྱུག་བཞག་ཡོད་རེད་པ། འདི་སྨན་བྱུག་བཞག་ལྟ་མ་ནུས་བྱས་བྱས། ཨ་ནི་ཨ་ཅེ་དེས་ག་ལབ་པ་རེད་ཟེར་ན། བུ་ཁྱེད་རང་གཟིགས་དང་། བུ་ཁྱེད་རང་གཟིགས་དང་། ངས་འདི་བྱས་བྱས་ད་རྡོག་རྡོག་བཤད་ན་ངའི་གཟུགས་པོ་སྙིང་རྗེ་མོ་འདུག་གས། ངའི་གཟུགས་པོ་སྙིང་རྗེ་མོ་འདུག་གས། ཆུ་སྲུང་རྦད་དེ་གདོང་དམར་མོ་ཆགས། ཨ་ནི། ད་སྒོམ་ཡག་ག་རེ་སྒོམ་བསྡད་ཡོད་རེད་ཟེར་ན་སེམས་ནང་ལ་སྒོམ་ཡག་དེ་གི་སྒོམ་བསྡད་ཡོད་རེད། རྦད་དེ་ངོ་ཚ་བྱས། ཨམ་ཅོག་རྩེ་ནས་བྱས་གང་ག་དམར་མོ་ཆགས། ད་དེ་འདྲའི་མཐོང་མྱོང་སྐོར་ཡོད་མ་རེད་པ། མི་ཚེ་སྐོར་ར། ང་ཚོ་ཐུག་མྱོང་མེད་མགྱོགས་ལབ་མ་རེད། ང་ཚོ་ཐུག་མྱོང་ཡོད་མགྱོགས་ཡིན་པ་ཆ་བཞག་ནས་ལས་མི་གློ་བུར་ཐོལ་རྒྱག་དེ་འདྲ་ཅིག་ལ་ཡ་ཨ་ཅེ་དེ་འདྲ་ཅིག་གིས་འོང་འདུག་ཁང་པ་ཅིག་ནང་ལ་ཡ་སོ་སོ་ད་ཨ་ཅེ་དེ་གཅིག་པོ་བྱས་བུ་མོ་དེ་ཧོབ་རྒྱག་ཧོབ་རྒྱག་གོས་ལོག་གང་ག་ཕུད་ངའི་གཟུགས་པོ་སྙིང་རྗེ་མོ་འདུག་གས་ཟེར་ན་བུ་སུ་དང་སུ་ཡིན་ནའི་ལས་ནི་མི་ངོ་ཚ་གི་རེད་པ། ད་ཡང་ཐ་ཤལ་སོར་དེ་འདྲ་ཡིན་ན་ཧ་གོ་ཡ་ཡོད་མ་རེད་པ། ད་རྦད་དེ་ཆུ་སྲུང་ངོ་ཚ་བྱས། ཨ་ནི། སྒོར་སྒུག་སྒུག་བྱས་བྱས་བསྡད་དུས་ཙམ་པ་ཨ་འདི་འདྲའི་ཅིག་ལ་ཡ་སྒོ་ཡ་ཕྱི་མའི་སྐད་གོ་བ་རེད། ཆུ་སྲུང་གིས་འདུག་སེ་ལྟ་དུས་ཙམ་པ་སྒོ་ཕྱེ་བྱས་ཨ་ཅེ་དེ་མར་ཕྱི་ལོགས་ཐོན་ཕྱིན་པ་རེད། ད་ཆུ་སྲུང་ག་ལེ་ག་རེ་ཟེར་ན། སོ་སོའི་གཟུགས་པོ་ལྗིད་རུ་ལྗིད་རུ་འགྲོ་གི་ཡོད་པའི་སྣང་བ་ཅིག་འཁོར་བ་རེད། འཁོར་ཡོང་བྱས། ཆུ་སྲུང་ལ་ཡ། རྐང་པའི་སྒང་བྱུག་མགྱོགས་སྨན་དེའི་ནུས་པ་ཡིན་ན། ག་རེ་ཡིན་ན་ད་ག་འདྲ་མ་འདྲ་གཟུགས་པོ་ལྗིད་རུ་ལྗིད་རུ་ཕྱིན། ཨ་ནི་མི་ག་ལེ་ག་ལེ་མར་འདུག་ཟ་ཡོང་མཁན་ཚོར་ཆུ་སྲུང་ཨར་མ་དེ་བྱས་ད་ག་ལེ་ག་ལེ་དེ་འདྲ་བྱས་བྱས་རིལ་བུ་འདྲ་འདུག་ག། ཨ་ནི། གཉིད་ལམ་ནང་ལ་ཡ་ག་རེ་འཁོར་གྱི་རེད་ཟེར་ན། རྦད་དེ་སོ་སོ་ད་ག་འདྲ་མ་འདྲ་རྒན་ལགས་དྲན་པ་ཡིན་ན་དགོན་པ་དྲན་ཐག་ཆོད་བྱས། དགོན་པའི་ནང་རང་འཇགས་སླེབས། དགོན་པའི་ནང་རང་འཇགས་སླེབས་བྱས་གཉིད་ལམ་དེའི་ནང་ལ་ཡ་རྒན་འཕྲིན་ལས་ལགས་བཏང་ཡོད་མ་རེད་ད། རྒན་རྒྱ་མཚོ་ལགས་བཏང་བ་རེད། རྒན་རྒྱ་མཚོ་ལགས། རྒན་རྒྱ་མཚོ་ལགས་ཀྱིས་ག་རེ་གསུང་གི་རེད་ཟེར་ན། ཆོས་སྲུང་། ཆོས་སྲུང་། རྨོངས་གཉིད་དང་དེ་འདྲས་རྨོངས་གཉིད་དང་དེ་འདྲས་ནས་སད་ཤིག་གཉིད་དེ་འདྲས་མ་ཤོར་ཨ། ས་ཆ་དེ་འདྲས་ཡག་པོ་མི་འདུག་ད་ལྟ་རང་བསྡད་སའི་ས་ཆ་དེ་ཡག་པོ་མི་འདུག་གཉིད་ལམ་ནང་ནས་རྒན་ལགས་ང་དགོན་པའི་ནང་ལ་ཡོད། རང་དགོན་པའི་ནང་ལ་མི་འདུག་དགོན་པའི་ནང་ལ་མི་འདུག་ང་རང་དགོན་པའི་ནང་ནས་རྙེད་ཀྱི་མི་འདུག་རང་ས་ཆ་གཞན་པའི་དེ་འདྲས་ཅིག་ལ་འདུག་ས་ཆ་དེ་ཡག་པོ་མི་འདུག་ཆོས་སྲུང་གཉིད་ནས་སོས་དང་། མགྱོགས་པོ་ས་ཆ་དེ་ནས་ཁ་བྲལ་དགོས་ཀྱི། ག་ལེ་གཉིད་ལམ་དེ་ནང་ལ་ཡང་རྒན་རྒྱ་མཚོ་ལགས་ཀྱིས་བཀའ་སློབ་གནང་བ་དང་ད་དགོན་པའི་ནང་ལ་སླེབས་པ་དང་གཉིད་ལམ་ཟི་ལིང་པོ་ལི་ཞིབ་ཅིག་བཏང་བ་དང་གཉིད་ཚུར་སད་ཡོང་དུས་ཙམ་པ། ཨ་ནི་ཨ་ཅེ་དེ་ཤོག་ཕ་ཕ་ཅིག་ལ་བསྡད་ཡོད་རེད། ཨ་ཅེ་དེ། ཨ་ནི་ཨ་ཅེ་དེ་ག་རེ་ཟེར་ན་ལྷན་རྒྱས་གོས་ལོག་མེད་པའི་དཔེ་དེ་སྲབ་ལ་ལ། ད་ང་ཚོ་བོད་རིགས་བུ་མོ་ཡིན་པ་ཆ་བཞག་ན། རེད་པ། དཔུང་པ་སྟོན་བསྡད་མཁན་ཟེར་ནས་འོ་མ་ཕྱེད་ཀ་སྟོན་བསྡད་མཁན་ཟེར་ནས་མ་དུ་གོང་གུ་མ་རེད་པ། བརླ་ཤ་སྟོན་བསྡད་མཁན་ཟེར་ནས། ད་ཨ་ཅེ་དེ་འོ་དེ་འདྲའི་ཚོད་ཟེར་ཅིག་ག་འདྲ་མ་འདྲ་ཤ་ལོག་ལོག་ལ་སྟོན་བཞག་ཡོད་རེད། ཕེག་ཙི་ཕེག་ཙི་སྟོན་བཞག་ཡོད་རེད་ད། ད་དེ་འདྲས་བྱས་བྱས་ཨ་ཅེ་དེ་རྡོག་རྡོག་ག་རེ་གསུང་བ་རེད་ཟེར་ན། ང་རང་ད་ལུས་འབྲེལ་བྱེད་མཁན་ཡིན། ལུས་འབྲེལ་བྱེད་བཅུག་རོགས། ལུས་འབྲེལ་བྱེད་བཅུག་རོགས། ད་དེ་ཆོས་སྲུང་གིས་དེ་ནས་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ཐུགས་རྗེ་གཟིགས་ལབ་བྱས་འདུག་ག་ཨ་ནི་ཨ་ཅེ་དེ་ག་རེ་གསུང་གི་རེད་ཟེར་ན། རང་གླིང་བཞིན་བསོད་ནམས་ཆེན་པོ་དེ་འདྲས་ཅིག་གི་མི་དེ་འདྲས་ཅིག་ད་ག་འདྲ་མ་འདྲ་ཐུན་མོང་མ་ཡིན་པའི་མི་དེ་འདྲས་ཅིག་དང་ལུས་འབྲེལ་བྱེད་ཡ་བྱུང་བ་ཆ་བཞག་ན་ང་འོ་རང་མི་དེ་འདྲས་ཅིག་དང་སྤུ་གུ་ཞིག་སྐྱེ་སྙིང་བྲོ་གི་ཡོད། སྐུ་མཁྱེན། རྦད་ཨ་ཅེ་དེ་ཞུ་རྒྱག་དགོས་བྱས་འདུག་ག་ཆོས་སྲུང་གིས་ཐུགས་རྗེ་གཟིགས་དེ་འདྲས་རྩ་བ་ཉིད་ནས་ཡོང་ཡོད་མ་ད་དེ་འདྲས་མ་གནང་དང་ལབ་བྱས་འདུག་ག་ད་དེ་འདྲས་ཅིག་ཟེར་གི་ཟེར་གི་ཨ་ནི་ཆོས་སྲུང་གིས་བལྟས་ཡོང་དུས་ཙམ་པ། ཨ་ཅེ་དེ་ག་རེ་མཐོང་གི་རེད་ཟེར་ན་ལྷན་རྒྱས། ཨ་ཅེ་དེ་ག་འདྲ་མ་འདྲ་མིའི་གདོང་མར་ཤ་ཟ་ད། མོ་རང་གི་ཆོས་སྲུང་མོ་རང་གི་སོ་སོས་ཆེས་ཐུག་མྱོང་མེད་མགྱོགས་ཀྱི་སེམས་ཅན་དེ་འདྲས་ཅིག་སེམས་ཅན་རེད་ཤ་ཟ། གདོང་ཕྱེད་ཀ་གདོང་ཕྱེད་ཀ་འདུག་སེམས་ཅན་གྱི་གདོང་། སེམས་ཅན་དེ་ག་རེ་ཟེར་ན་ད་དེ་བ་ལ་ང་ཚོ་ཝ་མ་དག་དེ་འདྲས་ཟེར་གོ་མ་ད་ཝ་མ་ཡིན་པ་ཆ་ཆ་ལམ་སང་གཡས་ཅིག་ཐུག་རེད་པ། སེམས་ཅན་ད་ག་ཁོར་ཐུག་མྱོང་མི་འདུག་ཟ། སེམས་ཅན་ག་རེ་ཡིན་ན་ད་མི་སེམས་ཅན་དཔེར་ན་ཆ་བཞག་ན་ཤ་ལ་སོགས་པ་འདམ་སེང་ལ་སོགས་པ་དེ་འདྲས་ཅིག་རེད་བཞག་ན་སེམས་ཅན་ཕ་གི་རེད་ཤག་ཟེར་མིང་ནས་འབོད་ཡག་ཡོད་རེད་པ། ད་ཡིན་ནའི་ཆོས་སྲུང་གིས་མཐོང་མགྱོགས་ཨ་ཅེ་དེ་གདོང་ཕྱེད་ཀ་ཡོད་མ་རེད་པས། སེམས་ཅན་མིང་བཤད་མ་ཤེས་མགྱོགས་ཀྱི་སེམས་ཅན་གྱི་དེ་འདྲས་ཅིག་གི་གདོང་། ད་ཆོས་སྲུང་མོ་རང་གིས་ག་རེ་འདོན་པ་རེད་ཟེར་ན་ཨ་ནི་གནོད་པ་བཀག་ཡག་གི་གནོད་པ་བཀག་ཡག་གི་འདོན་ཡག་འདི་ཡོད་པ་རེད་པས། འོ་དེ་འདྲའི་རིགས་མཆོག་འདོན་པ་རེད། ད་འདོན་བྱས་རྦད་དེ་ཆོས་སྲུང་གཟུགས་པོ་ཚ་བ་བརྒྱབ་ཡོང་བྱས། ཚ་བ་བརྒྱབ། ཨ་ནི་ཨམ་ཅོག་ཟུར་ལ་སྐྲག་སྐད་སྐྲག་མ་འགྲོ་གོ་གུབ་འདྲ་འདུག་ཨ། ག་ལེ་ག་ལེ་བྱས་བྱས་མིག་འདོན་དུས་ཙམ་པ་ཆོས་སྲུང་ག་གེ་བསྡད་ཡོད་རེད་ཟེར་ན་ལྷན་རྒྱས། ཤིང་རོ། ཤིང་གི་རོ་ཏོ་མེད་པས། ཤིང་དུ་བ་ལ་ཡང་འདྲས་བྱས་བྱས་རུལ་ཕྱིན་སྐྱོ་ད་དེ་འདྲས་མེད་པས། ཤིང་རོ་དེ་འདྲས་ཕྱོགས་བསྡུས་བརྩི་བཞག་སའི་ས་ཆ་དེ་འདྲས་ཅིག་ལ་ཡ། ཨ་ནི་ཞོར་ལ་ཡ་ག་རེ་ཟེར་ན་རྡོ་ཕ་བོང་དེ་འདྲས་རྡོག་རྡོག་འདུག་ཟེར་བ། ད་ད་གིན་མཐོང་སྐྱོ་གི་བ་ཕྱུགས་དང་ལུག་གང་ག་ལོག་ག་རེ་ཟེར་ན་རྡོ་གིས་བསྐྲུན་སྐྱོ་རེད། རེད་ད། ད་འོ་དེ་འདྲས་ཤིག་མཐོང་རྣམ་པ་དེ་འདྲས་ཤིག་མཐོང་། ཆོས་སྲུང་མོ་རང་ག་རེ་ཟེར་ན་སེམས་ག་ལེ་ག་ལེ་མར་བབས་ཆགས་པའི་བཟོ་བྱས་ད་རྡོ་མཐུག་པོ་འདྲ་ཨ་བསམ་འདྲ་འདུག་ཨ། ད་འོ་དེ་འདྲས་བྱས་བྱས་ཨ་ནི་མར་ཕྱིན་པ་རེད་ད། དེ་ནས་བྱས་བྱས་ལྷན་རྒྱས་སྒྲུང་དཀྱིལ་ལ་ཡ་ག་རེ་ཟེར་ན་ང་ཚོ་བྲོ་བ་ཞེ་དྲག་མེད་སྐྱོ་དེ་ཚོ་ལྷན་རྒྱས་མདོར་བསྡུས་བྱས་ཞུ་གི་ཡིན་ད། ད་དེ་ནས་མར་ཉི་མ་གཉིས་གསུམ་ཕྱིན་རྗེས་ཨ་ནི་ག་རེ་ཟེར་ན་ནགས་གསེབ་ནང་ནས་ཐོན་ཐུབ་པ་རེད། ནགས་གསེབ་ནང་ནས་ཐོན་ཐུབ་རྗེས་ད་ག་རེ་ཟེར་ན་དངོས་སུ་འགོ་བཙུགས་རྗེས་ད་ང་ཚོ་མི་ནག་གི་སྤྱི་ཚོགས་ཟེར་གི་རེད་པ། ད་ང་ཚོ་འཇིག་རྟེན་མི་ནག་འཚོ་བ་སྐྱེལ་བསྡད་སའི་སྤྱི་ཚོགས་དེ་ད་གཞི་ནས་གོམ་པ་སྤོ་གི་རེད། གོམ་པ་དང་པོ་དེ། གོམ་པ་དང་པོ་དེ་སྤོས་པ་རེད། ད་དང་པོ་དང་པོ་ག་པར་སླེབས་པ་རེད་ཟེར་ན། ཨ་ནི་འོ་ཧའི་ང་ཚོ་སྒྲུང་བཤད་མཚམས་ད་ག་གཅིག་བཞག་རྒྱབ་ནས་ནང་ལྷན་རྒྱས་ལ་ཡང་མུ་མཐུད་ཞུ་གི་ཡིན་ད།